གུས་པ་འཇམ་དབྱངས་བསྟན་འཛིན་ཡིན། ས་གནས་འདི་ནས་ས་ཡིན་ས་གནས་འདི་ཡི་ཐོག་ནས་འོ་སྙིང་དོན་ཁ་ཤས་ཅིག་ཞུ་ཡ་འདུག་དེ་མ་ཞུ་རང་ཞུ་ཡིན། དེ་དང་པོ་སྔོན་དུ་གུས་ཕྱག་འབུལ་རྒྱུ་ལ། དེ་འདྲ་ཅིག་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡ་ཡ། ད་སྔོན་ཆད་ཀྱི་རྒད་པོ། དོན་གནད་ཁ་ཤས་ཀྱི་ཐོག་སུ་ལ་ཅིག་མ་ཤོད་ན། ད་བཞག་བྱས་ནས་འགྲིག་ཐབས་མེད་པ་ཅིག་རེད་དེ་ཤག་ད་དང་པོ་སྔོན་དུ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ནི་ལ་དྭགས་ཁུལ་ལ་ད་ལྟ་སྐུ་ཡི་མཛད་འཕྲིན་རྒྱ་མཚོ་ལས་གཏིང་ཟབ་པ། ནམ་མཁའ་ལས་རྒྱ་ཆེ་བ་ཅིག་གི་གནང་འདུག་མ་དེ་བོད་པ་ཚང་མ་དགའ་འོས་པ་དང་། ཚང་མ་གི་ཚོར་སྣང་ལ་འཆམ་མཐུན་དང་། ཞི་གནས་དང་ང་རྒྱལ་ཕྲག་དོག་འོ་དེ་ཚོ་ཡོངས་སུ་རྫོགས་པ་ཅིག་སྤང་ཐུབ་ན་ད་ཡག་པོ་ཡོད་རེད་བསམ་གི་འདུག་དེ་རིང་ངས་ཤོད་རྒྱུ་དེ་ཨ་ནི་རྒད་པོ་ཉམ་ཆུང་དེ་ནི་སྤྱི་པའི་གི་འགན་དེ་ཐོག་སུ་ནི་རེ་བ་ལྷག་བསམ་ཟོལ་མེད་ཀྱི་ཐོག་སུ་ནི་ལས་ཀ་ལས་འདུག་མ་དེ་ལ་ད་མ་ངན་ཁ་གཡོག་སྐྱོན་འཛུགས། གཡོ་སྒྱུ་ཁྲག་ལག་ད་འདྲ་མི་འདྲ་ཅིག་བྱས་ཡོང་གི་འདུག་དེ་བྱས་འོང་ཚར་དེ་ཨ་ནི་དེ་བཞག་བྱས་ནས་གཞན་དག་ཅིག་ལ་ལག་པ་འཆང་ན་ཅིག་འགྲིག་གི་མི་འདུག་དེ་ང་ཚོ་ངོ་རེ་ངོ་རེ་བོད་པ་གི་གནས་ཚུལ་ལ་བཤད་ཟེར་ན། རྒྱ་འདུལ་ངོ་ལྐོག་གཡོ་སྒྱུ་ལས་སྤངས་ཤིང་ཟེར་ཏེ་རྒྱ་འདུལ་ངོ་ལྐོག་ཟེར་མཁན་དེ་སྤང་དགོས་དགོས་ཡོད་རེད། ད་དེ་མི་མང་དཀྱུས་མ་ཅིག་དང་ཅིག་ཆབ་སྲིད་ལ་དོ་སྣང་མེད་མཁན་ཅིག་བོད་མི་ཅིག་ན་ཐུགས་ཁག་ཡོད་མ་རེད། ད་ཆབ་སྲིད་ལས་དོན་བྱེད་གི་ཡིན། བོད་མི་འགོ་ཁྲིད་མཁན་ཡིན་ཟེར་མཁན་ཅིག་གིས་ལས་དོན་དེ་ཚོ་བྱས་ན་མ་འོངས་སླད་ཆོས་འབྱུང་ལ། བོད་མི་གཞོན་སྐྱེས་གཞོན་སྐྱེས་དེ་ཚོ་གཅིག་ལ་གཅིག་བལྟས་ནས་མིག་ལྟོས་ངན་པ་ཅིག་ཆགས་པ་ཡིན་ན། ངོ་སོ་སྐྱོ་སོ་དེ་བརྟན་བརླིང་དང་བག་ཆགས་བཟང་པོ་ཅིག་ལ་བཞག་མ་ཐུབ་པ་ཅིག་བྱུང་སོང་ན། ཨ་ནི་དཔེ་མ་སྲིད་ལ་ཞལ་འདྲེན་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ཨ་ནི་རྒད་པོ་ལ་སྐྱིད་པའི་གི་གྲངས་མང་གང་ཡང་མ་མང་། སྡུག་པའི་གི་གྲངས་མང་ཙང་། སྐྱོ་སོ་གི་ཐོག་སུ་ནས་ཉམས་མྱོང་ཏོག་ཙམ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་དུས་ཚོད་ཅིག་ཞུས་ཚར་དེ། གུས་པས་འཇམ་དབྱངས་བསྟན་འཛིན་གྱི་སྙིང་ཁོང་རིག་པའི་སྟེང་ནས་ག་རེ་ཞུ་གི་ཡོད་ཟེར་དུས་ན། ད་རྒྱ་འདུལ་ངོ་ལྐོག་གཡོ་སྒྱུ་སྤང་དགོས་དགོས་རེད། འོ། ཝ་མོ་ལྟ་བུ་གི་གཡོ་ཅན་མགོ་དཔོན་ཟེར། ཝ་ནང་བཞིན་བྱས་ནས་ལོ་ལོ་སུ་ལོ་ལོ་སུ་བྱས་ནས་མི་ནག་ཐད་ཀར་དཀྲུག་ཤིང་ཡ་ཐག་ཆོད་བཞག་བྱས་མི་དེ་དཔེ་མ་སྲིད་ལ་སྡུག་ཅག་རེད། ཝ་མོ་ལྟ་བུ་གཡོ་ཅན་མགོ་དཔོན། མགར་གྱི་སྟེང་དུ་ནང་ཞུགས་ཕུང་དཀྲུག་བསླངས་པ་ཟེར། ད་སྤྱི་ཚོགས་དེ་ཕུང་དཀྲུག་བསླང་དགོས། ཚོགས་པ་ཡིན་ན་རེད། སྐྱིད་སྡུག་ཡིན་ན་རེད། ནང་མི་ཡིན་ན་རེད། དགའ་ཉེ་དཔུང་སྒྲིག་ཡིན་ན་རེད། དེ་འདྲའི་ནང་ལ་བྱེད་དུ་མ་དུ་སོ། བོད་པ་མི་རྩམ་པ་ཟ་བ་ཅིག་གིས། འོ། འཕགས་པ་སྤྱན་རས་གཟིགས་ཀྱི་འདུ་ཤེས་ལ་སྐྱེས་ཚར་བ་ཅིག་གི་མི་ཅིག་ཡིན་ཙང་འདི་བསམ་མནོ་ལེགས་པོ་ཅིག་བཏང་ལ་གི་དུས་ཚོད་བཟང་པོ་ཅིག་སྤྱིར་འཛམ་བུ་གླིང་དུས་ཚོད་འཁྲུག་པོ་རེད་རྣམ་པ་ཚོ། དུས་ཚོད་ཞི་བདེ་ལྷིང་འཇགས་གང་ཡང་མ་རེད། དམག་འཁྲུག་གི་དུས་ཚོད་རེད་དེ། ཡིན་ན་ང་རང་ཚོ་གི་བོད་པ་གི་གནད་དོན་དེ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་ཁག་ལ་ད་རིམ་བཞིན་ཅིག་སླེབས་ཡོང་ཚར་དུས། ཨ་ནི་ང་རང་ཚོ་ཚང་མ་གི་གཞུང་གཉའ་ལོག་རྡོག་པ་མཉམ་འདེགས་བྱས་ནས། བོད་མི་གཅིག་རྒྱལ་དར་གཅིག་མི་རིགས་གཅིག་སྐད་ཡིག་གཅིག་གི་འདུ་ཤེས་དེ་འཛིན་ནས་བྱེད་དགོས་དགོས་རེད་ཞུ་ཡ་དེ་ཡིན། དེ་ཡིན་ཙང་དེ་དང་པོ་དེ་ངས་གཞི་རིམ་མི་མང་གི་ཆེད་དུ་ཞུ་གི་ཡོད། དེ་བྱེད་དུས་གཡོ་སྒྱུ་བློ་ངན་བསླུ་བའི་འགོ་ཁྲིད་དེ་ཟེར། གཡོ་སྒྱུ་བྱེད་པ། ཨ་ནི་མི་བསླུ་བ། དེ་འདྲའི་གི་འགོ་ཁྲིད་བྱས་ན་ཨ་ནི་བོད་སྤྱི་པ་ལ་གནོད་གི་ཡོད་རེད། རང་དོན་ཆེད་དུ་གཞི་རིམ་མི་མང་དཀྲུགས། རང་གི་དོན་དུ་གཞི་རིམ་མི་མང་དཀྲུགས། གཞི་རིམ་མི་མང་ནང་དཀྲུགས་ནས་མི་ཁ་ཤས་དཀྲུག་མཁན་འདུག་དེ་ངས་འདི་མིང་ཞུ་ལ་མ་ཕོད་གི་ཡིན། ད་དུང་མཁས་པ་ཡིན་མདོག་ཟེར། ད་ང་མཁས་པ་ཞེ་པོ་འགའ་ཡིན། དཔེ་མ་སྲིད་ཡིན། ཡིན་མདོག་མ། མགོ་འཐོམ་གཡོག་དེ། མགོ་འཐོམ་གཡོག་ལ་ཡིད་བརྟན་མི་བྱེད། མི་མང་རྣམས་དོན་དུ་རྡོ་ཁ་སྙིང་གཏམ་བཤད་རྒྱུ་མེད་པ། ཕན་ལས་གནོད་ཆེ་བ། མགོ་ལས་རྨ་ཆེ་བ། ད་དེ་འདྲ་ཅིག་ཡོང་ཉེན་རེད་དེ་ཆགས། དེ་འདྲ་ཡིན་ཙང་དེ་རིང་ངས་དམིགས་བསལ་སྐོར་ལ་ག་རེ་ཞུ་ཡ་ཡོད་ཟེར་ན། གཞི་རིམ་མི་མང་གི་ཚོགས་གཙོ་ཚེ་རིང་། ད་ཚོགས་གཙོ་བཤད་ན་ཆོག་གི་རེད། ཚེ་བརྟན་ཕུན་ཚོགས་བྱང་ཨ་རི་གི་སྤྱི་འཐུས་ནང་ལ་ཕེབས་ཚར་བ་རེད། ཡིན་ན་སྤྱི་འཐུས་ནང་ཕེབས་ཚར་ན་ཡང་ཞིབ་འཇུག་དེ་ཡག་པོ་ཅིག་ཡོང་ས་དེ་གཙང་མ་ཅིག་སེམས་དེ་དྲང་པོ་ཅིག་ལུས་དེ་སྤྱི་སེམས་ཅིག་ལ་ཕན་ཐོགས་པ་ཅིག་བྱེད་ཡ་དེ་མི་གི་མཚན་ཉིད་རེད། ད་དེ་འདྲའི་རྩ་ཉིད་ནས་མེད་པ། བྱང་ཨ་རི་གི་སྤྱི་འཐུས་ནང་བསླེབས་པ་དེ་ཞེ་རེད། བྱང་ཨ་རིའི་སྤྱི་འཐུས་ནང་བསླེབས་མཁན་གྱི་མི་མང་དེ་དག་གི་སོ་སོ་གི་བསམ་བློ་གཏོང་དགོས་རེད་ཞུ་ཡ་མ་ཟད། དེ་ལ་ངས་ངོ་རྒོལ་གང་རྒྱག་གི་མིན། ད་ལྟ་ངའི་གོ་ཐོས་ལ་རེད་བ། རྡ་རམ་ས་ལ་སྤྱི་ཟླ་9་པ་ནང་ལ་འགན་འཛིན་ལྷན་ཚོགས་ཟེར་གྱི་ཚོགས་ཀྱི་རེད། དེ་སྔར་མེད་སྔར་མེད་ས་ལ་སྲོལ་གཏོད་ཀྱི་བྱས་ནས་འགན་འཛིན་ལྷན་ཚོགས་ཟེར། འགན་འཛིན་ལྷན་ཚོགས་ངོ་སོ་གཞི་རིམ་མི་མང་ཚོགས་ནས་འགན་འཛིན་ལྷན་ཚོགས་ཡོད་མ་རེད། ད་དེ་འདྲའི་ཅིག་མི་མང་ལ་མགོ་ཐོག་གཡོགས་ནས་དེ་ཡང་ཁོ་རང་ཚོ་གི་མིང་འདོན་བྱས་པ་གི་མི་ཅིག་མི་སྲིད་དོ། གཞི་རིམ་མི་མང་ནང་ལ་དཀའ་ངལ་བརྒྱབ། སྤོ་ལོ་ཐོག་ལ་ལག་པ་གནམ་ལ་བརྐྱངས་ནས་གཞུང་གི་རྩ་འཛུགས་དེ་རུལ་སུངས་ཅན་ལ་མ་འགྲོ་བའི་ཆེད་ཀྱི་དག་སེལ་གཏོང་དགོས་འདུག་ཟེར་ནས་རྒད་པོ་རྒྱ་གར་ལ་ཐོན་པ་མ་ཟད་སྤོ་ལོ་ཐོག་ལ་ལས་རྒྱ་བྱས་ནས་མི་མང་ལ་ཀོ་ལོང་བཏང་ཡོད་མེད་མི་མང་ལ་སྐད་ཆ་དྲི་དགོས་རེད། ད་ཆ་གཞི་རིམ་མི་མང་གི་འགོ་ཁྲིད་ཁ་ཤས་ཀྱི་འདུག་བ། ཚེ་བརྟན་ཕུན་ཚོགས་གཙོས་བྱས་པའི་ཚེ་རིང་སྲི་ཐར། ཨ་ནི་དྲང་བདེན་ལགས། བསྟན་ཡོང་ལགས། དེ་ནས་མར་རྒྱུགས་ཟེར་ན། དིང་རི་གླང་མགོ་ཟེར་ཡ་ཅིག་དེ་ནས་མར་ཚོགས་ཟེར་ན། དེ་ནས་ག་ས། སེམས་ཤུགས་མ་ཆག་ཟེར་མཁན་ཅིག་དེ་ནས་མར་རྒྱུགས་ཟེར་ན། སུད་སི་ལ་ཡོང་མཁན། ཀོང་པོ། ཀོང་པོ། དབང་གྲགས་ཟེར་མཁན་ཅིག་འདུག་བ། དེ་ནས་ཡར་བལ་ཡུལ་ལ་རྒྱུགས་པ་བྱས་ཟེར་ན། བསྟན་འཛིན་གཡུ་སྙིང་ཟེར་གི་འདུག་བ། དེ་ནས་དེའི་གཞུག་ལ་ཁོ་གི་གཞུག་ལ་རྒྱུགས་འདུག་གི་བཟང་མོ་ལགས་ཟེར་མཁན་ཅིག་འདི་ང་ངོ་ཤེས་ཀྱི་ཡོད། ཡག་པོ་བུ་མོ་ཡག་པོ་ཅིག་ཡོད་རེད་དེ། ད་སྨྱོན་པ་བཟོ་ཐོག་ཆགས་ཚར་ཤག་འོ་དེ་ཚོ་གི་གཞི་རིམ་མི་མང་གི་ལས་ཀ་ལས་མི་དེ། རྐང་པ་གི་རྗེས་དེ་ལག་པ་གིས་གསོད་བྱེད་དགོས་ཡོད་འདུག་རེད། དེ་ཚོ་མ་བཤད་རོགས་ཞེས་ཞུ་ཡ་ཡིན། དེ་འདྲའི་གཞི་རིམ་མི་མང་གི་ཚོགས་འདུ་ཚོགས་དགོས་ཀྱི་ཡོད་པ་གི་ལས་རིམ་ག་རེ་གི་ཐོག་ལ་བྱེད་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད་བས། ད་ལྟ་བོད་གཞུང་གི་རྩ་འཛུགས་དེ་སྲ་བརྟན་འགྱུར་མེད་ཀྱི་ཡོད་རེད་བས་ཟེར་ན་ཡོད་མ་རེད། ཉམས་མྱོང་ཟང་ཟིང་གི་ཐོག་ལ་འགྲོ་དང་འགྲོ་བཞིན་པ་ཅིག་རེད། དེ་གཙང་མ་བཟོ་ཡག་གི་ཆེད་དུ་ཨ་ནི་ཁྱོད་རྣམ་པ་ཚོ་གི་འགན་ཁུར་ནས་བྱེད་ཀྱི་ཡོད་ཟེར་ན་ཁོ་གནས་ཚུལ་གཅིག་རེད། དེ་མ་ཡིན་པ་འགན་འཛིན་ལྷན་ཚོགས་རྡ་ས་ལ་ཚོགས་དགོས་ཡ་མཐོང་གི་མི་འདུག་དེ་རྫུན་དང་མ་བུའི་གཡོ་སྒྱུ་ཁྲག་ལ། གཞི་རིམ་མི་མང་གི་པེ་ཤག་དེ་བག་མེད་ལོངས་སྤྱོད་གཏོང་ཡ་ཅིག་རེད་མ་གཏོགས་བོད་སྤྱི་པ་གི་རྩ་དོན་ལ་གཏོང་ཡ་ཅིག་མ་རེད་ཞུ་ཡ་ཡིན། རྒྱུ་མཚན། ངོ་སོ་སྤོ་ལོ་ཐང་ལ་2023་ནས་24་བར་བསྡད་ཡ་དེ། པེ་ཤག་སྤྲད་ཡ་དེ་གཞི་རིམ་མི་མང་གི་ལས་འགུལ་གཅིག་གི་ཐོག་ལ་ཆོལ་ཁ་གསུམ་གྱི་སྒོར་མོ་100་མི་སྲིད་མེད་ན་ཕུལ་རྒྱུ་དེ་འདྲས་ཅིག་རེད་མི་སྲིད། ཁོ་ཚོ་གཅིག་པོ་བཏང་ས་པེ་ཤག་སྤྲད་ཡོད་མ་རེད། འོ་ད་དེ་གཞི་རིམ་མི་མང་དྲང་པོ་དྲང་བཞག་བྱས་ནང་ལ་བྱུང་ཐོག་གི་མགོ་ཐོག་གཡོག་བྱ་འདུག་མགོ་མ་འཁོར། མགོ་འཁོར་ན་ཁྱེད་རང་ཚོ་སྡུག་གྱོང་རེད། ཁ་གི་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། སྐུ་མདུན་སྐྱབས་སུ་མཆི། བོད་གཞུང་གི་རྩ་འཛུགས་ལ་དཀའ་ངལ་འདུག་ངོ་སོ་བྱེད་དགོས་རེད་དང་། ངོ་སོ་གི་རྩ་འཛུགས་ལ་ཞེན་མཁན་གྱི་མི་ཞེ་དེ་འགོ་ཁྲིད་མཁན་དེ་ཚོ་ནག་ཅན་རེད། རྫུན་བཟོ་རིང་ལུགས་རེད། རྫུན་རྐྱང་རྐྱང་བཤད་ནས། ད་དེ་ངས་རྫུན་བཤད་ཀྱི་ཡོད་མེད་ཟེར་ན། དཔེར་ན་ངས་ཚེ་བརྟན་ཕུན་ཚོགས་ཀྱི་ཨོ་རི་ས་གཞིས་ཆགས་དང་མོན་གྷོ་གི་གཞིས་ཆགས་ལ་ག་རེ་བཤད་བཤད་ཀྱི་ངས་བཏང་གོ། རྣམ་པ་ཚོ་ཡག་པོ་གསན་རོགས་གནང་། ངོ་སོ་དངོས་གནས་དྲང་གནས་ད་གཟབ་གཟབ་བྱེད་དགོས་ཀྱི་འདུག་གཟབ་གཟབ་མ་བྱས་ན་ད་ཉེན་ཁ་ཅིག་ལ་སླེབས་ཡོང་གི་འདུག་ད་ལྟ་སྤྱི་ཡོངས་ཀྱི་གནས་ཚུལ་ཡག་པོ་རེད། ཡིན་ན་ཡང་ང་ཚོ་བོད་པ་ནང་ཁུལ་གྱི་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ལ་བློ་དགའ་རང་བཙན་གྱི་ཞལ་ཆེམས་བཞག་བཞིན་པ་ནང་བཞིན་ང་ཚོ་གཅིག་མཐུན་ད་ལྟ་བཟོ་ཐུབ་མི་འདུག་དེ་མ་ཡོང་པའི་རྒྱུ་མཚན་ག་རེ་རེད་ཟེར་ན། མི་འགའ་ཤས་ཀྱིས་ཀླད་རྙིང་མཁྲེགས་བཟུང་བག་མེད་ལོག་གཡེམ་བྱས་ནས་སྤྱི་ཚོགས་དེ་ཞོ་འདྲ་ཅིག་ཡོད་པའི་ཁྲག་འདྲ་ཅིག་དཀྲུག་གི་ཡོད་རེད། དེ་ཡིན་པའི་གི་རྒྱུ་མཚན་གྱི་ཐོག་སུ་ནས་འོ་དེ་འདྲས་ཅིག་རེད། དེ་རྣམ་པ་ཚོ་གི་ཧ་གོ་བ་བྱས་ཟེར་ན་ཡག་པོ་འདུག་བསམ་གི་འདུག་དེ་ནས་ང་ཚོ་ད་ལྟ་དེ་ཚོགས་འདུ་དེ་ག་རེ་བྱས་ནས་ཚོགས་གི་ཡོད་རེད། ལས་འགུལ་ག་རེ་བྱས་ནས་སྤེལ་ཡ། ཁྱོད་རང་ཚོ་གཙོ་ཆེ་ཤོས་དེ་འགོ་ཁྲིད་འདི་མཁན་མཇུག་སྐྱོང་འདི་གི་ཚེ་རིང་སྲི་ཐར་དང་དྲང་བདེན་ལགས་གཉིས་རེད་ད། ད་དྲང་བདེན་ལགས་ངས་ཡག་པོ་ཅིག་བརྩི་གི་ཡོད་དེ། དྲང་བདེན་ལགས་ད་འདྲ་རེད་དེ་ཤག་ཁྱེད་རང་གཟབ་གཟབ་གནང་གི་འདུག་ཟེར་ངས་ཐེངས་མང་པོ་ཤོད་ཡིན། ད་ཉི་མ་གཅིག་ཐུག་གི་རེད་ད། དེ་ཁྱེད་རང་ལ་དཀའ་ངལ་ཅིག་ཡོང་སྲིད་པ་ཅིག་རེད། ད་ལྟ་རྒྱ་གར་གཞུང་གི་ཞི་བྱེད་དེ་འདྲ་ཅིག་ང་ཚོ་འགྲོ་གི་ཡོད་རེད། གཞི་རིམ་མི་མང་གི་གནད་དོན་དེ་རྙོག་དྲ་ཚ་པོ་ཅིག་ཡིན་ཙང་དེ་གི་ཐོག་ལ་ཅིག་ཡོང་སྡོད་ཀྱི་ཡོད་རེད། ཨོ་ཚང་མ་ཚོ་ཅིག་སྔ་དྲོ་བདེ་ལེགས་ཞུ་ཡ་ཡིན་འདུག་འདི་ད་ར་མོ་གི་དོན་གྲུབ་བདེ་སྐྱིད་ཐོག་ཡིན་པ། དྲི་ཞིམ་འདི་སྔ་དྲོ་བདེ་ལེགས། ད་མི་ཕ་མི་འདྲ་བུ་མི་འདྲ་བསམ་ཚུལ་མི་འདྲ་ལྟ་བ་མི་འདྲ། མི་རེ་རེ་ལ་བསམ་ཚུལ་རེ་རེ་ཡོད་རེད་མེད། ཁྱེད་རང་གི་བསམ་ཚུལ་རེ་རེ་བ་ཡང་། ཡིན་ནའི་ཉི་མ་ཁྱེད་རང་བལ་ཡུལ་ལ་བཀའ་འགྱུར་བསྟན་འགྱུར་ཞུ་བའི་སྒང་ལ་ཡང་ང་ཡིན། ཨོ་ཡ་ཡ། ད་ཚང་ཚོ་ཞིག་བསྐྱར་དུ་མ་རབས་ཞུ་ལབ་སོ། ད་ཅིག་ལབ་དགོས་ཆགས་སོ། ཨོ་ད་ག་རེད། ད་ཁྱོད་རང་ཚོ་གི་འདི་ལས་གང་ཤེས་མེད། འདི་མེད་པ་ཡིན་ན་ད་ག་རང་རེད། ངའི་ངོས་ནས་ཨོ་གསལ་བཤད་བྱེད་ཡག་གི་གནས་སྟངས་ཅིག་རེད། ད་དེ་ཨ་ནི་གསལ་བཤད་ད་བྱེད་ཡག་གི་ཨ་ནི་ང་རང་ངོས་ནས་ལྷག་བསམ་རྣམ་དག་ཅིག་ནས་ཡིན་པའི་སྐད་ཆ་ཡིན། འདི་ཨ་ནི་ང་རང་གི་སྒེར་གྱི་སྐད་ཆ་ཡིན་ན་ཨ་ནི་ད་བཤད་ཆོག་གི་རེད། དེ་ཡང་ཁྱོད་དགའ་མ་ཡོང་ཨ། ཁྱོད་རང་ཨ་ཅག་བཀྲ་ཤིས་འདི་ལ་དགེ་བཤེས་བློ་བཟང་ཟླ་བ་གི་མཚན་འདི་ཡང་ཡང་འབོད་དགོས་དེ་རྒྱུ་མཚན་ཡོད་རེད་ད། ཁྱེད་རང་གི་ད་གཞིས་ཆགས་ནང་གི་ད་ང་ཚོ་ཚོགས་གཙོ་ཚོགས་གཞོན་སུ་ལ་ནི་མ་ཉན་འདི་ག་ནས་ད་དགེ་བཤེས་ལགས་ཀྱི་སློབ་མ་ཞིག་འདི་ག་ནས་ང་འུ་ཐུག་ནས་དགེ་བཤེས་ལགས་ཀྱི་མ་ཅིག་གསུངས་ན་ཁྱོད་ཉན་མ་ཡོང་དྲན་ནས་ང་རང་རེ་བ་བྱས་ནས་ངས་དགེ་བཤེས་བློ་བཟང་ཟླ་བ་གི་མཚན་འདི་འབོད་ཡིན་མིན་ཟེར། དགེ་བཤེས་བློ་བཟང་ཟླ་བ་མིང་ཅན་ཡོང་ཆེད་དུ་ངས་མིང་འབོད་རྒྱུ་མ་བྱེད་ད། ད་ཁྱད་པར་མི་འདུག་ཁྱེད་རང་གི་འདོད་པ་འདི་གང་རེད་རེད་བ། ད་ངག་བརྩོན་འགྲུས་ལགས་ཀྱིས་ལྗགས་ལན་ཞིག་ཕེབས་མདོག་ཁ་པོ་རེད། གང་ཟེར་ན་ངག་བརྩོན་འགྲུས་དཔེ་ཆ་ཟ་ར་ལབ་དགོས་རོགས་ད། ད་དེ་ན་ལ་ཁོང་རི་ཀོར་འདི་ཉན་མདོག་ཁ་པོ་རེད། མེན་པར་གཞི་རིམ་མི་མང་གིས་ཉན་མདོག་ཁ་པོ་རེད། ངག་བརྩོན་འགྲུས་ཀྱིས་ཉན་མདོག་ཁ་པོ་རེད། ངས་ད་ལྟ་བར་དུ་ཤེས་ཀྱི་མ་བྱུང་། ད་འདི་གི་རེ་རེ་གཉིས་ཁྱེད་རང་ལན་རྒྱག་དགོས་རེད། རྒྱག་མ་ཐུབ་ན་ཨ་ནི་ཁྱེད་རང་ངོས་ནས་ད་ཁྱེད་རང་གི་འདོད་པ་དེ་འགྲུབ་རེད་ད། མེན་པར་གཞི་རིམ་མི་མང་ད་ལྟ་བར་དུ་ལ་གཞིས་བྱེས་60། གཞིས་བྱེས་44ནང་ནས་ཨང་དང་པོ་འགྲོ་དགོས་རེད་ད། ཨོ་ད་དེ་ལྟར་ད་ལྟ་གནས་ཚུལ་དེ་མོན་པ་དེ་གཞིས་ཆགས་ཀྱི་གཞིས་ཁྱོན་ང་ཚོ་གཞི་རིམ་མི་མང་གི་ས་གནས་ཀྱི་ཚོགས་པ་གི་ཚོགས་གཙོ་ཚོ་དང་འདྲ་ཅིག་ཚེ་དབང་རྡོ་རྗེ་ལགས་དང་ཡང་ཚ་གཉིས་འདུག་བ། ཁོང་གཉིས་འདི་ལ་ད་ང་ཚོ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ད་མི་གསུང་དགུ་གསུང་མང་པོ་ཅིག་གསུངས་བཞིན་ཡོད་རེད། ད་འཇམ་དབྱངས་བསྟན་འཛིན་དངོས་གནས་བྱས་ན་ཚེ་བརྟན་ཕུན་ཚོགས་ཀྱིས་ང་ལ་སྡུག་ཅག་ལས་དགོས་ཡ་ཁོང་ལ་གང་བྱས་མེད་ད། དེ་རྣམ་པ་ཚོ་ལ་ངས་གསལ་བཤད་ཡག་པོ་ཅིག་མ་བྱས་ན་ཡོང་ས་མ་རེད། ག་ཟེར་ན། ཁོ་མེད། ཁེ་བཟང་བཟང་མཁན་རྟ་གང་མགྱོགས་ལ་རྔ་མ་ལ་བསྙབས་ནས་དུས་ཚོད་ལ་ཚོད་རྩིས་བྱས་ནས་ཁོ་རང་ཁེ་བཟང་ཅིག་རག་འདུག་བསམ་ན། འོ་དེ་འདྲས་ཀྱི་ཞོ་དེ་སྐད་ཅིག་རེད་འདུག་ཨ་མ་གཏོགས་དྲང་པོ་མེད་པ་གསལ་པོ་རེད་ཤག་ལགས་སོ། ཨ་ཅག་བདེ་ཆེན་ལགས། ད་དར་ནག་ཚོགས་པ་དེ་ཚོ་རྡ་རམ་ས་ལ་ངོ་ལོག་རྒྱག་ག་མང་། ཨོ་ཡ་ཡ། ཨ་ནི་ཚེ་དབང་རྡོ་རྗེ་དབང་དང་། ཡ་ཡ་ཡ་ཡ། ད་དེ་ནས་དེ་ཨ། ཨོ་ཚེ་དབང་རྡོ་རྗེ་ལགས་སྐུ་ཁམས་བཟང་། ད་ད་ལྟ་བཀའ་མོལ་ཞུས་བསྡད་པའི་སྒང་ལ་ད་ཡང་ཁ་པར་ཅིག་སླེབས་བྱས་ད་བྱུང་མ་སོང་། གང་ལྟར་ཡར་ཕྱིན་སོང་། ཨ་ནི་ད་ད་ལྟ་ དེ་དྲང་བདེན་ལགས་རེད། དྲང་བདེན་ལགས། ད་ང་ཚོ་གཅིག་ཉན་དུས་ཙམ་དངོས་གནས་སེམས་པ་སྐྱོ་ཡ་རེད་ད། ད་ང་ཚོ་ཚང་མ་ལོ་སྤྱི་པ་རང་གི་ཐོག་ལ་དངོས་གནས་ཅིག་སེམས་ཤུགས་དང་ལྷག་བསམ་གྱི་ཐོག་ནས་གནང་རྒྱུ་རེད། ད་གའི་སྒང་ལ་དམིགས་བསལ་གྱི་ང་ཚོ་གཞིས་ལུས་མི་མང་གི་སྐབས་གསུམ་པའི་ཚོགས་གཙོ་ཨ་ནི་ཚེ་བརྟན་ཕུན་ཚོགས་ལགས་ཁོ་རང་གི་ངོས་ནས་ཁོ་རང་སྒེར་ལ་ག་རེ་ཁེ་ཕན་ཡོད་རེད། ཁེ་ཕན་ག་གེ་མེད་པ། གླ་རག་ནི་མེད། དངོས་གནས་སྤྱི་པ་རང་གི་ཐོག་ལ་དུས་ཚོད་གཏོང་ན་འདི་སྟོན་དགོས་རེད་བ། དངོས་གནས་ཧང་སང་ཡ་རེད་ད། ང་ནི་ང་རང་ད་ལྟ་འདི་གཞིས་ལུས་མི་མང་ཚོགས་པ་འདི་བཙུགས་ནས་བྱས་ཡོད་རེད་བ། མཚམས་གཅིག་གི་དུས་དེ་ཚོ་སྐད་ཆ་དེ་ཚོ་ཉན་དུས་བསམ་རེད་བ། ང་ཚོ་སུ་ལ་ཕན་ཐོགས་གི་རེད། གྱོང་སུ་ལ་རག་གི་རེད། སྤྱི་པ་ལ་གྱོང་རག་གི་རེད་མ་གཞི་ང་ཚོ་སྒེར་ལ་སུ་ལ་གྱོང་རག་གི་རེད། ང་རང་ཡིན་ནའི་ལས་པེ་ཤག་མང་པོ་ཅིག་བཏང་ཡ་ཅིག་ཁ་བཀག་ཡ་ཆེད་དུ་མ་རེད་ད། སྤྱི་པ་གི་ཐོག་ལ་སྙིང་རྗེ། པ་བཀྲ་ཤིས་དབང་འདུས་ལགས་ཡིན་ནའི་ཁོ་རང་ལས་འགུལ་སྤེལ་གི་འདུག་དངོས་གནས་ག་ས་ས་གནས་ག་ས་ག་ལ་ཐད་ཅིག་ལས་འགུལ་སྤེལ་གི་འདུག་སྙིང་རྗེ། ཁོ་རང་གི་སྐྱེ་དམན་ལ་ཡ་ཨ་ནི་ལབ་ཡ་ཚར་གི་ས་པེ་ཤག་འགྲོ་སོང་མང་པོ་འགྲོ་གི་ཡོད་སོང་ཙང་ཨ་ནི་ངས་སྙིང་རྗེ་ལབ་ཅིག་ཁོ་རང་ལ་10000་ཅིག་སྤྲད་པ་ཡིན་རེད་བ། ང་ཚོ་གཞིས་ལུས་མི་མང་ནས་པེ་ཤག་སྤྲད་ཡོད་རེད་ཁོ་རང་ལ་ཟུར་དུ། དེ་ཚོ་རྩིས་བརྒྱབ་ཡོད་རེད་རེད་བ། ག་པར་ག་པར་འགྲོ་གི་ཡོད་མེད་དེ་ངས། ད་རྫུན་བཤད་མཁན་དང་ཧམ་པ་བཤད་མཁན་དེ་ཚོ། ངོ་ཚ་ཁྲེལ་གཞུང་མེད་མཁན་དེ་ཚོ་ཟུག་ཚུ་ཚུ་ཚུ་མི་ཚུ་ཚང་མ་ཤེས་ཚད་མི་འདུག་དཔེ་མང་པོ་འདུག་ང་ཚོ་དེ་མོན་བར་གྱི་ས་གནས་ཚོགས་གཙོ་མཆོག་དང་རྒྱུན་ལས། འོ་ད་དེ་ཚེ་བརྟན་ཕུན་ཚོགས་ཀྱི་མོན་བར་དུ་གཞིས་ཆགས་ཀྱི་ཚོགས་གཙོ་ལ་བཀའ་སློབ་གནང་ཆོག་མི་ཅི་རེད། དེ་གཞི་རིམ་མི་མང་གི་ཉོན་ཨ། ཡག་པོ་ཉོན་ཨ། སྐད་ཆ་ཅིག་བཤད་རེད། དང་པོ་ཐོག་མར་ཆ་ཞིག་ལ་སྐད་ཆ་དེ་འདྲ་ཡུན་རིང་པོ་དང་། ཞིབ་ཚགས་པོ་དེ་འདྲ་ཞེ་པོ་ཅིག་བཤད་ཡས་ཀྱི་བསམ་བློ་ནང་མེད། ད་ཡིན་ནའི་ཚོགས་པའི་ནང་ལ་ཡུན་རིང་པོ་ཅིག་གི་རྗེས་ལ་བཅར་ཡོང་དུས་ཨ་ནི་དེ་ཞིག་མ་བརྒྱུད་རིམ་འདི་འགྲེལ་བཤད་ཞིག་མ་རྒྱག་ནས་འགྲིག་མི་འདུག་འདི་སྒང་ལ་དེ་བཀྲ་ཤིས་དབང་འདུས་ལགས་དང་འབྲེལ་བའི་ཐོག་ནས་གསལ་བཤད་ཞུས་རེད། དེ་ཡིན་དུས་སྐད་ཆ་བཤད་ཚར་བའི་རྗེས་ལ་བློ་བདེ་པོ་ཟེར་མཁན་བྱུང་མ་སོང་། ཝ་ཚབ་ཚོགས་པ་དེ་སྐད་ཆ་དེ་སྒྲ་དེ་ག་པར་བཏང་བཏང་འདུག་བ་ཁྱེར་འགྲོ་ཡ་འདུག་ཏེ་ལི་གྲམ་ནང་ལ་ཡིན་ན་ང་ཚོ་ད་ལྟ་ཚོགས་པ་གནད་འགག་ཆེ་ཆེ་དང་དེ་ཚོའི་ནང་ལོགས་ལ་སྒྲ་དེ་ཚོ་བཀག་བཞག་རེད། ཕྱི་ལོགས་ལ་ཁྱེར་ཡ་མེད་སྐྱོ་བཀག་བཞག་རེད། ད་ཝ་ཚབ་ལ་ཕལ་ཆེར་དེ་ཆ་རྐྱེན་དེ་ཡོད་ས་མ་རེད། དེ་མེད་དེ་དུས་མི་དེ་ཚོ་སྐད་ཆ་ཡང་མ་ཁྱེར་འགྲོ་གི་འདུག་བ། ཕར་བཏང་ཚུར་བཏང་སྤྱི་ཚོགས་ནང་དཀྲོག་གཏམ་སྤེལ་བྱས། མི་སྐད་ཆ་དེ་ཕར་ལེན་གྱིན་ཕ་གིའི་སྐད་ཆ་དེ་ཚུར་ཁྱེར་ཡོང་། ད་འདི་ང་ཚོ་གི་ཡག་པོ་ཁྱོན་མ་རེད་བ། ད་མ་ཟད་ཐབས་སྐྱོ་རེད། ད་མི་མི་ལུས་ལེན་བྱས་དཀྲུག་ཤིང་རྒྱབ་ཡ་ཞིག་འདུག་བ། དཀྲུག་ཤིང་དེ་གཞན་དག་ཁ་ཁ་མ་རེད། སྐད་ཆ་ཕར་སྐྱེལ་ཚུར་སྐྱེལ་བྱེད་དགོས་རྒྱུ་མཚན་ཡོད་མ་རེད་བ། འདི་ནང་ལ་ངེད་ཀྱིས་འཇམ་དབྱངས་རྡོ་བཟང་ལགས་མིང་བཏོན་ཡོད་ན་འདི་ཁོ་རང་བཀྲ་ཤིས་དབང་འདུས་ལགས་ཁོ་རང་གི་ཐད་གཏོང་ནང་སྐད་ཆ་བཤད་རྒྱུ་དང་འབྲེལ་བ་ཅིག་ཡོད་ཙང་ངས་མིང་འབོད་བྱས་རེད། འདི་གསལ་བཤད་ཅིག་ཞུས་རེད། འདི་ངེད་ཀྱིས་འཇམ་དབྱངས་རྡོ་བཟང་ལགས་ལ་བཤད་དགོས་མ་རེད། ད་བཤད་ཡས་འདི་བཀྲ་ཤིས་དབང་འདུས་ལགས་ཁོ་རང་ལ་བཤད་དགོས་རེད། འདི་འཇམ་དབྱངས་རྡོ་བཟང་ལགས་ལ་ཕར་སྒྲ་དང་ཕ་གིས་བཤད་རྒྱུ་ཚུར་བཏང་དགོས་ཡ་མི་འདུག་བ། དེ་ཡིན་དུས་ངེད་ཀྱི་སྒང་ལ་ཡ་ད་ལྟ་ཚེ་དབང་རྡོ་རྗེ་ལགས་ཀྱིས་ངེད་ཀྱི་ཐད་གཏོང་འགྲོ་རྒྱུ་གི་བརྙན་ཐུང་ཞིག་བཏང་འདུག་བ། དེའི་བར་ནས་མར་བཀྲ་ཤིས་དབང་འདུས་ལགས་སྐད་ཆ་བཤད་འགོ་ཚུགས་དུས་ངས་འདི་སྐར་ཆ་གཅིག་གཉིས་ཤིག་ངས་ཡིན། འགོ་དང་པོ་ནས་སྐད་ཆ་བཤད་ཡོང་དུས་ཁོ་རང་ནས་ཨ་ནི་ཚེ་བརྟན་ཕུན་ཚོགས་སྐད་ཆ་བཤད་རྒྱུ་དེ་ལ་ཨ་ནི་ཕར་འཇམ་དབྱངས་བསྟན་འཛིན་ལགས་ལ་བཏང་ཡིན། འཇམ་དབྱངས་བསྟན་འཛིན་ལགས་སྒྲ་ཚུར་བསྐུར་ཡོད་ལབ་དུས་ངས་ད་ག་རང་བཀག་བཞག་ཡིན། ད་དེ་མ་ཉན་མེད། ད་ཁྱོད་སྐད་ཆ་ཉན་མེད། དེ་ད་ག་རང་གི་ཁོ་ད་སྐད་ཆ་བཤད་ཡས་དང་འགྲེལ་བཤད་རྒྱབ་ཡས་དང་དེ་གང་ཟག་མ་རེད་ཤག་དེའི་གི་གནས་བབ་དང་ད་གནས་ཚད་དང་རིན་ཐང་ཁོ་རང་གང་ཟག་དེ་ལ་མི་འདུག་བསམ་ནས། ཨ་ནི་ལམ་སང་སྐད་ཆ་ད་ག་རང་བཀག་བྱས། ད་ངས་ཉན་མེད། ད་དེ་བར་ལ་འཇམ་དབྱངས་རྡོ་བཟང་ལགས་ཀྱིས་ལན་རྒྱབ་རྒྱུ་ང་ལ་ཚུར་དེ་བསྐུར་ཡོད་གསུངས་རེད་བ། དེ་ང་ཉན་དགོས་ཡ་མི་འདུག་ང་དེ་འཇམ་དབྱངས་རྡོ་བཟང་ལགས་ལན་རྒྱབ་ས་སྡིངས་ཆ་ཁག་ཁག་རེད། འཇམ་དབྱངས་རྡོ་བཟང་ལགས་ཀྱིས་ད་ལྟ་ང་ཚོ་ཐད་གཏོང་ནང་འགྲོ་གི་ཡོད། ང་ལན་རྒྱབ་ས་མི་འདུག་ལབ་ཡ་དེ་གཞི་རིམ་མི་མང་ཚོགས་པ་ཨ་མ་ནང་ཁོ་རང་བཞུགས་བསྡད་འདུག་བ། ལྕམ་དེ་ངས་ཞུ་འདུག་བ། ཚོགས་གཞོན་ཚེ་རིང་གསལ་སྒྲོན་ལགས་ཀྱིས་གསལ་བཤད་གནང་སོང་། དེ་ཚོ་ལ་ལན་ ཨོ་ད་ལྟ་དེ་གསུངས་སོང་བ། འཇམ་དབྱངས་བསྟན་འཛིན་ཁོ་རང་ཚོགས་པ་ཨ་མ་ནང་ལ་འཇམ་ཐིང་ངེ་བཞུགས་འདུག་ས་དེ་ཨོ་དེ་རྫུན་རེད་ཞུ་ཡ་ཡིན། ང་ཚོགས་པ་ནང་ནས་ཕུད་ཚར་བ་དེ་ཁོ་རང་ཧ་གོ་གི་ཡོད་རེད་དེ། མི་མང་ལ་མགོ་སྐོར་བཏང་གི་ཡོད་རེད། སྡིངས་ཆ་ཡོད་གི་ཡོད་གི་ཐད་གཏོང་ནང་ཕེབས་ནས་ཁོ་ཅིག་བཤད་བསྡད་དུས་ད་མི་ལ་ཅིག་བྱེད་ཀྱི་ཡོད་མདོག་མདོག་དང་ལན་རྒྱབ་ཀྱི་ཡོད་མདོག་མདོག་བྱེད་ཡ་ཙམ་མ་གཏོགས་ཅིག་དེ་དོན་དག་ཐོག་ནང་ཚོ་སྤྱི་པ་ལ་ཕན་ཡ་མི་འདུག་བ། ཚོགས་པ་ལ་ཕན་ཡ་མི་འདུག་སྤྱི་ཚོགས་ནང་ལ་ཟང་ཟིང་ཡ་དང་ཁོ་རྙོག་དྲ་བསླང་ཡ་མ་གཏོགས་ཅིག་དེ་ཐད་གཏོང་འགྲོ་ནས་བཤད་ནས་ཁོ་ཕན་ཐོགས་ག་གེ་མི་འདུག་བ། བཤད་མཁན་ནི་ཕ་གི་གཞི་རིམ་མི་མང་གི་སྡིངས་ཆ་ཡོད་རེད། ཚོགས་པ་ཨ་མའི་ནང་ཁོ་རང་བཞུགས་བསྡད་ཡོད་རེད་བ། དེ་ཚོ་འདི་རེད། དེ་ཡིན་དུས་ངས་ད་ལྟ་དེ་འཇམ་དབྱངས་རྡོ་བཟང་ལགས་ཀྱིས་སྐད་ཆ་བཤད་རྒྱུ་ང་ལ་ཚུར་ལན་རྒྱབ་ཡོད་ན་དེ་ང་དེ་ཉན་དགོས་ཡ་ཁོ་རང་གནས་སྟངས་ཁོ་རང་ཡོད་མ་རེད། དེ་ཉན་མེད། དེ་འདྲ་ཡིན་དུས་བཀྲ་ཤིས་དབང་འདུས་ལགས་དེ་གནང་སྟངས་དེ་དཔེ་མ་སྲིད་ཐབས་སྐྱོ་བོ་རེད་ད། དེ་ལན་སྤྲད་ལབ་ནས་ངས་ཀྱི་འཇམ་དབྱངས་རྡོ་བཟང་ལགས་ལན་སྤྲད་ཨ། དེ་ཕ་གི་ལན་ཁྱེར་ཤོག་ཨ་ཟེར་འདི་ན་སྐད་ཆ་བཤད་མེད། ཁྱེད་རང་ལ་དེ་འབྲེལ་བ་ཡོད་ཙང་ལན་རྒྱབ་རེད་རོ། ཞེ་དྲག་ཐབས་སྐྱོ་བོ་རེད་ད། དགུང་ལོ་ནི་ཆེན་པོ་ཞུ་རེད། སྤུ་གུ་ཆུང་ཆུང་ཅིག་ལས་དངོས་གནས་བྱེད་སྟངས་ཐབས་སྐྱོ། དེ་ཡིན་དུས་ད་བཀྲ་ཤིས་དབང་འདུས་ལགས་ལ་ཅིག་ལན་རྒྱབ་ཡས་དང་དེ་འདྲ་གི་དེ་མི་འདུག་གནས་སྟངས་ཁོ་རང་དེ་མི་འདུག་ཨུ་ཚུགས་ཚ་བོ་ཞེ་པོ་ཞིག་འདུག་བ། མིའི་སྐད་ཆ་མ་ཉན་མཁན་ཨུ་ཚུགས་ཚ་བོ་ཞེ་པོ་ཅིག་བྱས། སྐད་ཆ་བརྒྱུད་རིམ་རྙིང་པ་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱབ་གི་དང་དངོས་གནས་དྲང་གནས་མགོ་ན་ཡ་དེ་འདྲ་རེད་ཤག་དེ་ཡིན་དུས་ད་དེ་འདྲ་ང་ཚོ་ཆུང་ཙག་ཆུང་ཙག་ལ་ཡ་བྱས་པ་ཡིན་ན། ལུགས་བསམ་གཉིས་གཞིས་ཆགས་གསར་བ་རྙིང་པ་གཉིས་བསྡོམས་ནས་ཕལ་ཆེར་ཚོགས་མི་དེ་འདྲས་སླེབས་མ་རེད་ཅིག་རེད་ཤག་མོན་བར་གྱི་གཞིས་ཆགས་ཀྱི་མི་འབོར་འདྲ་བོ་ཅིག་ངེད་ཀྱི་ཁུངས་ཧུན་སུར་གཞིས་ཆགས་ད་འདྲ་བོ་འདྲ་བོ་རེད། ཧུན་སུར་གཞིས་ཆགས་ལ་མོན་བར་ཆུང་བ་མེད་ན་མ་གཏོགས་ཆེ་ད་ཕལ་ཆེར་ཡོད་ཀྱི་མ་རེད། ཕལ་ཆེར་འདྲ་བོ་འདྲ་བོ་མེད་འགྲོ། ད་ང་མོན་བར་གྱི་གནས་སྟངས་དེ་ངས་ཁྱོན་ནས་ཤེས་ཀྱི་མེད། དེ་འདྲའི་ཕྱིན་ན་ད་རོབ་རྩིས་འདྲ་བོ་ཞིག་ཕར་སྐད་ཆ་ཉན་བསྡད་དུས་དང་ཅིག་ཡོད་འདྲ། ད་དེ་དུས་མོན་བར་ལབ་དུས་ད་ཧུན་སུར་ལ་འདྲ་བོ་འདྲ་བོ་ཅིག་ཡིན་ས་རེད། ང་ཚོ་བཙན་བྱོལ་ནང་ལོགས་ཀྱི་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་ལོགས་ནས་ཆེ་ཤོས་དེ་ད། རྙིང་ཤོས་དེ་སྦེལ་ཀོབ་ལུགས་བསམ་རེད། ཨ་ནི་སྦེལ་ཀོབ་ལ་ཡང་ཁོ་བདེ་སྐྱིད་སླར་གསོ་ཟེར་བྱས་གཞིས་ཆགས་གསར་བ་ཅིག་ཡོད་རེད། བདེ་སྐྱིད་སླར་གསོའི་གཞིས་ཆགས་གསར་བ་དེ་ཕྱིས་སུ་རྒྱབ་སྐྱོར་དེ་འདྲ་རེད། ག་རེ་ཞུ་དགོས་རེད། ལུགས་བསམ། བསམ་བློ་ནང་མེད་པ་ནང་བཞིན་གྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཕེབས་ཤག་ལོ་གཉིས་པ་ལས་ད་ག་རང་ཕེབས་ཤག་ས་གནས་གཞན་དག་དང་མ་འདྲ་མོན་བར་ཁོ་རང་ཚོ་མ་བྱན་དང་ཚང་མ་བྱས་ནས་བེད་ཁོ་རང་དངོས་གནས་ཚགས་ཚུད་པོ་དང་ག་རེ་ཞུ་དགོས་རེད། མཐུན་པོ་ཞེ་པོ་ཅིག་འདུག་དེ་དངོས་གནས་དྲང་གནས་ཚང་མ་ལོ་མཐུན་པོ་ཞེ་པོ་ཅིག་རེད་ཤག་དེ་ཐུན་མོང་མ་ཡིན་པ་ཞིག་རེད་ཤག་ས་གནས་ཁག་མཉམ་ཞུགས་གནང་མཁན་ནང་ལོགས་མོན་བར་དེ་ཚོ་ཁོ་རང་ཚོ་མཉམ་དུ་བྱས། ཨ་ནི་མི་དངོས་གནས་དྲང་གནས་ཅིག་ད་དེ་གཞིས་ལུས་མི་མང་གི་ཚོགས་པའི་ནང་ལོགས་ལ་དབུས་ས་གཉིས་དང་ཕ་གི་ཚོགས་པ་ཨ་མའི་ནང་ལོགས་ལ་ང་ཚོ་ཚང་མ་ལོ་བསམ་ཚུལ་བསྡུ་རུབ་བྱས་བྱས་མང་མོས་ཀྱི་ཐོག་ནས་བསམ་ཚུལ་ཡོད་རྒྱུ་དེ་ལ་ང་ཚོ་རྒྱུན་ལས་ཀྱི་ཐག་གཅོད་བྱས། ང་ཚོ་སྙན་ཞུ་ཟིན་བྲིས་བཟོས། སྙན་ཞུ་ཟིན་བྲིས་དེ་ད་ཕྱོགས་མཐའ་ནས་ཨ་རི་ནང་ལོགས་ནས་མི་སྒེར་གྱིས་བཏང་ཡོང་བསྐུར་ཡོང་མཁན་དེ་བྱུང་སོང་། ང་ཚོ་དབུས་ས་གཉིས་ནང་ལ་བསྡུས་ཡོད་རེད། ཚོགས་པ་ནང་ལ་སྦེལ་ཀོབ་དེ་བ་ནས་སོ་སོ་སྒེར་གྱིས་བཏང་ཡོང་ཡོད་རེད། ང་ཚོ་རྒྱུན་མང་ཚོགས་ལ་ཕན་མཁན་ཚོ་མ་སྤེལ་དགོས་ཡོད་ཟེར་ན་ལས་སླ་པོ་ཞིག་ག་མི་འདུག་བ། ད་ག་རང་རེད། བཅའ་ཁྲིམས་ནང་ལ་ཡོད་རེད་པས་ལབ་ན། རེད་བ། སྤྱི་འཐུས་སྒེར་གྱི་ཐོག་ནས་ཨ་ནི་བས་ག་བ་ཡིན་ན་འགྲོ་ཆོག་གི་མེད། རང་བཙན་ཚོགས་འདུ་ལ་འགྲོ་ཆོག་གི་མེད་ལབ་ནས་བཅའ་ཁྲིམས་ནང་ལ་ཡོད་མ་རེད་བ། བོད་མི་མང་སྤྱི་འཐུས་ཀྱི་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཡོད་རེད་ཡོད་མ་རེད་བ། གཞུང་འབྲེལ་གྱི་འཚམས་གཟིགས་ཕེབས་ཀྱི་འདུག་ན་སྐྱོན་བརྗོད་བྱེད་ཆོག་གི་རེད། སྤྱི་འཐུས་ལྷན་ཚོགས་ཀྱི་མིང་ཁྱེར་བྱས། དེ་ནས་མི་མང་ཚོ་ཡག་པོ་ཉོན་ཨ། ཁོ་ཚོ་སྤྱི་འཐུས་དེ་ཚོ་ད་ཚོ་ཁེ་ན་ཌ་འགྲོ་མཁན་མི་མགོ་བདུན་པོ་དེ། ཁོ་རང་ཚོ་རྒྱ་རང་ཁུལ་བྱས་ནས་འགྲོ་ཆོག་གི་རེད་ཟེར། སྤྱི་འཐུས་ཀྱི་བཅའ་ཁྲིམས་དང་སྒྲིག་གཞི་ནང་གང་ཡང་ཡོད་མ་རེད་ཟེར་མཁན་དེ་ད་ད་རེས་སྤྱི་འཐུས་ནང་ཕེབས་ཀྱི་ཡོད་རེད་བ། རྣམ་པ་ཚོ་ཡག་པོ་གཟིགས་ཡ། དེ་ལ་ངས་འགྲེལ་བཤད་ཞུ་ལ་ཞུ་དགོས། ཁ་མཆུ་གཏུག་ཡའི་ཆ་རྐྱེན་ཞིག་ཚང་དགོས་རེད། སྤྱི་དམངས་གཏུག་བཤེར་གྱི་ཁྲིམས་ཡིག་དོན་ཚན་13་དང་24་དགོངས་དོན་གྱི་ཆ་རྐྱེན་མང་པོ་ཚང་དགོས་རེད། དུས་ཡུན་གཅིག་གི་ནང་ལོགས་ལ་སྙན་ཞུ་ཁ་མཆུ་དེ་ཡ་སྙན་ཞུ་དང་པོ་ཡ་དེབ་སྐྱེལ་བྱེད་ཚར་བ་དགོས་རེད་བ། དེ་དུས་ཡུན་དུ་མ་ཚང་ན་ཆ་རྐྱེན་ཅིག་ཚང་ཡོད་མ་རེད། ཆ་རྐྱེན་མ་ཚང་ན་ཚང་གི་མི་འདུག་ལ། ད་ཡང་ཁྲིམས་ཞིབ་ཁང་ལ་སྐྱོན་བརྗོད་བྱས་འགོ་བཙུགས། དངོས་གནས་དྲང་གནས་གང་ལྟར་ཁྲིམས་ཞིབ་པ་ཆེ་བ་ཕྱག་ལས་གནང་ཚར་ཚར་རེད། ང་ཚོ་སླར་གསོ་བྱེད་ཚར་ཚར་རེད། དེ་ནས་ཉིན་པ་སླར་གསོ་ནང་བཞིན་བྱས་ནས་ཡང་ཅིག་བྱེད་མ་སོང་། སྙིང་བྱེད་མ་སོང་ན་ཁྲིམས་ཞིབ་ཁང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་བཟོ་འདྲ། ཁྲིམས་ཞིབ་ཁང་ལ་ངོ་སོ་གི་སྐྱོན་འཛུགས་བྱས་ཡོད་མ་རེད། ད་ཁོ་གི་དེ་འདྲའི་འགའ་གཞིས་ཆགས་ལ་བཤད་དུ་འདུག་བ། གཞིས་ཆགས་ལ་ད་ཚོ་མི་མང་ལ་དེ་འདྲས་བཤད། ཨ་ནི་ངོ་སོ་གྲངས་ཀ་དེ་ཇུས་གཏོགས་བྱེད་མཁན་དེ་ལ་ནག་ཉེས་རེད་ཟེར་གི་འདུག་རྣམ་པ་ཚོ་ཡག་པོ་གཟིགས་ཨ། དེ་ངོ་སོ་གཞི་རིམ་མི་མང་གིས་2023་ལ། ཚོགས་པ་ཁག་དྲུག་སྒོ་ནས་གཏན་ལ་ཕབ་པའི་གི་ངོ་རང་ཚོ་གི་གྲོས་གཞི་ཆགས་རྒྱུ། མི་མགོ་བདུན་པོ་དེ་རང་བཙན་གྱི་ཆེད་དུ་ལ་ཁེ་ན་ཌ་འགྲོ་མཁན་དེ་དགོངས་པ་ཞུ་དགོས། གལ་སྲིད་དགོངས་པ་ཞུ་གི་མེད་ན་ངོ་རྒོལ་རྒྱག་དགོས་ཟེར་ནས་ཁ་པར་དེ་རེད། ངོ་སོ་དེ་ལག་ལེན་བསྟར་ཤོག་ད་རྫུན་རྐྱང་རྐྱང་ཤོད་ནས་ངན་པ་སླར་གསོ་ཡི་འདུག་ཟེར་རེད་ད། རྣམ་པ་ཚོ་གཟིགས་ཨ། ཡ་ད་ཁྱོད་ར་དངོས་གནས་དྲང་གནས། ཁ་སང་ནམ་ཟླ་རེད། ཁ་མཆུ་དངོས་གནས་དྲང་གནས་ཆ་རྐྱེན་ཚང་མ་ཚང་ཡོད་ན་བཤད་ཀྱི་མེད་གསུང་གི་མ་རེད། ད་ནི་ཆ་རྐྱེན་ཚང་མེད་ན་མི་འདུག་གསུང་གི་རེད་བ་རེད། དེ་འདྲ་རེད། དེ་ཡིན་དུས་སོ་སོའི་ལས་དོན་ཅིག་ལས་འགུལ་ཅིག་སྤེལ་དེ་དོན་དག་མ་འགྲུབ་དུས་གཞི་རིམ་མི་མང་ཚོ་ཡོང་རྙོག་དྲ་བཤད་དེ་འབྲེལ་བ་ག་གེ་ཆགས་མི་འདུག་ལས་འགུལ་སྤེལ་རེད། ད་གྲུབ་འབྲས་ཐོན་མེད་ན་མེད་རེད། ང་ཚོ་ག་ཆོག་རེད། ང་ཚོ་གནོད་སྐྱེལ་རྒྱུ་ནི་མ་བྱུང་། ང་ཚོ་བཀག་རྒྱུ་ནི་མ་བྱུང་། འོ་ད་དེ་འདྲའི་ལབ་གི་འདུག་བ། ཁོ་ཚོ་བཀག་རྒྱུ་ནི་མ་སོང་། གྲུབ་འབྲས་ཐོན་མེད་ན་ག་བྱེད་དགོས་རེད་ཟེར། ད་དེ་ཚོ་ངོ་ཚ་པོ་རེད་ཨ་ད། ད་རིང་འདི་སྤྱི་འཐུས་ནང་ཕབ་པ་དེ་དེ་ཚོ་བསམ་བློ་གཏོང་དེ་སོ་སོ་གི་ཡོ་བསྲང་ཅིག་བྱས་ནས་གཞི་རིམ་མི་མང་ལ་བསམ་བློ་གཏོང་དགོས་ཡ་ཆགས་འདུག་ཨ། སྤྱི་འཐུས་ནང་འགྲོ་ཡ་རེད་མི་འདུག་ཨ། སྤྱི་འཐུས་མི་སྒེར་དེ་ཚོ་ཡ་གི་རང་བཙན་ཚོགས་འདུ་འགྲོ་ཆོག་མེད་ལབ་ནས་བཅའ་ཁྲིམས་དང་དེ་ཁྲིམས་དང་སྒྲིག་གཞི་ནང་ཡོད་རེད་ཟེར་དུས་ཨའུ་ཅང་ལབ་པ་ཡོད་མ་རེད་ཟེར་ན་ལན་རྡོག་རྡོག་བརྒྱབ་སོང་། འོ་དེ་ག་རང་རེད། ཁྲིམས་དང་སྒྲིག་གཞི་ནང་ལ་ཡོད་མ་རེད་ཟེར་ཡོད་རེད། དེ་དུས་བབ་ཀྱི་ང་ལ་དྲི་བ་དྲིས་ལན་བཏང་རེད། ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་ཕྱོགས་ཀྱི་ཐོག་ལ་འགལ་ཡོད་རེད་ཟེར་ན་100%་འགལ་བསྡད་ཡོད་རེད་ཟེར། འོ་དེའི་འགལ་བ་དེ་ངའི་ཐོག་ལ་ཞུས་ཡོད་རེད། འོ་དེ་མ་གཏོགས་ལན་རྒྱག་དགོས་ཡ་ཡོད་མ་རེད། བཅའ་ཁྲིམས་ནང་ལ་ཡོད་མ་རེད། གྲོས་གཞི་བཞག་ཤེས་ཡོད་རེད་བ། དབུ་མའི་ལམ་དུ་གྲོས་གཞི་བཞག་ཤེས། ད་ལྟ་གྲོས་གཞི་ཁག་ལ་འགྲོ་འདུག་ཤོར། དེ་འདྲའི་བྱས་ནས་ད་ཚེ་བརྟན་ཕུན་ཚོགས་ཀྱིས་དཀྲུག་ཤིང་གཅིག་རྒྱག་ཡོང་ཚར་དེ་ཉེན་ཁ་ཚ་པོ་གཅིག་ལ་སླེབས་འདུག་བ། ད་ཁོ་རང་ད་ལྟ་སྤྱི་འཐུས་ནང་འགྲོ་གི་ཡོད་རེད། ཁ་ཅིག་ངས་དེ་མིང་འདོན་བྱས་མིང་འདོན་མ་བྱེད་ཐབས་མེད། རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། དེ་འདྲ་ཡིན་དུས་ཚང་མ་ལོག་ཐོག་ནས་དེའི་ཐོག་ལ་གཟབ་གཟབ་གནང་རོགས་གནང་ཟེར་ནས། འོ་ད་རུང་མང་པོ་བཤད་ཡ་ཡོད། ད་དེ་ཚོ་ཞུ་མ་དགོས་པ་ཅིག་བཤད་ཟིན་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གི་འདུག་སྤུ་རུ་དང་བཅས་པ་བསྟན་ཡང་ཡིན་མ་སོང་དོ། མ་ངས་ཁ་ཡོད་ཅིག་བཤད་གི་མེད། ད་ང་བཤད་དགོས་ཡ་རྒྱུ་མཚན་མེད། ག་ཟེར་ན། ཚེ་བརྟན་ཕུན་ཚོགས་ང་ངོ་ཤེས་པ་ཡིན། སྒོ་དྲུག་སྐལ་བཟང་ཕུན་ཚོགས་ཡིན་ན་ང་ངོ་ཤེས་པ་ཡིན། 2014་ལོ་འདི་རྒྱབ་སྐྱོར་བྱེད་མཁན་གྱི་མི་གཅིག་ང་རེད། གང་ཟག་ཅིག་དེ་ཡིན་ན་ཁོ་རང་ཚོ་གི་དེ་འདྲའི་བཤད་ཕོད་པ་དང་། བཤད་ཐུབ་པ་དང་། ངོ་ལྐོག་ཆོད་ནས་གདོང་པ་ལ་ཁྲག་མེད་པ་དེ་འདྲའི་བཤད་པ་དེ་དུ་དེ་རྫུན་མ་རེད་མ་ཟད། བཀྲ་ཤིས་དབང་འདུས་ཀྱིས་ང་ལ་དཀྲུག་ཤིང་རྒྱག་བྱ་ལ་གང་ཡང་མེད་ཞུ་ཡ་དེ་ཡིན། དེ་འདྲ་ཡིན་ཙང་དེ་ད་ཚེ་རིང་སྲི་ཐར་གྱིས་གཞི་རིམ་མི་མང་གི་ནང་ལོགས་ག་རེ་བྱུང་ཡོད་ན་ངས་སྒྲ་སྒང་དེ་ད་དེ་རིང་སྟོན་གི་མེད། སྒྲ་སྒང་དེ་གཞན་དག་ཅིག་གཞུག་ལ་གོ་སྐབས་ཅིག་ས་དེ་སྒྲ་སྒང་དེ་རིང་ངས་ཐུང་ས་བིག་སི་མ་ཞུ་ཡ་དེ་ཚེ་རིང་སྲི་ཐར་གྱི་དེ་གཞུག་ལ་ཡོད། འཇམ་དབྱངས་རྡོར་ཚང་གིས་གཞི་མེད་བསྙོན་འཛུགས། སྐད་ཆ་དྲང་བདེན་གཅིག་མེད་པར་ཧམ་པ་ཆེན་པོ་བཤད་ནས་པས། གཞི་རིམ་མི་མང་གི་པེ་ཤག་དེ་ཟ་ཤག་རེད། ཁོ་ཚོ་གི་སྟོབས་ཤ་རེད་ཟེར་ནས་བཤད་སོང་ཟེར་ནས་ངས་པེ་ཤ་ཟ་ཤ་རེད་སྟོབས་ཤ་རེད་བཤད་རྒྱུ་མ་བྱུང་། པེ་ཤ་དེ་ཕ་ཚིག་བུ་ལ་རྒྱག་དགོས་རེད། ང་ཚོ་བོད་པ་ལུགས་སྲོལ་ལ་ཤོ་རྒྱག་དུས་རྩིས་སྒྲུག་རྒྱག་དགོས། རྩིས་སྒྲུག་རྒྱག་དགེ་རྒན་ངོ་གཉིས་རྩིས་སྒྲུག་རྒྱག་ཟེར་དེ་ག་རེ་ལས་དགོས་རེད། རྩིས་ཟེར་མཁན་དེ་ཤོ་དྲུག་པ་རེད། དེ་བར་སོང་ན་ཨ་ནི་དགེ་རྒན་དང་ངོ་གཉིས་བར་ལ་རྩིས་ཡོད་ན་རྩིས་སྒྲུག་རྒྱག་དགོས་རེད་ཟེར། དགེ་རྒན་དང་སློབ་ཕྲུག་བར་ལ་པེ་ཤག་གི་རྩིས་ཡོད་ན་རྩིས་རྒྱག་དགོས་རེད་ཟེར་ལབ་ཡོད་རེད། ཕ་ཚིག་བུ་ལ་རྒྱག་དགོས་ཟེར་ནས་བོད་པ་གི་གནའ་སྔ་མོ་གི་ཤོད་རྒྱུན་ལ་དེ་འདྲས་རེད། མི་དགེ་གཙང་མ་16་ནང་ལ་ཡོད་རྒྱུ་ཅིག་རེད། ང་ཚོ་ཁྲིམས་ལ་གཏུགས་ཟེར་ན། འོ་དེ་རྩིས་སྒྲུག་རྒྱག་དགོས་རེད་ཟེར་གི་ཡོད་རེད་མ་གཏོགས། ཁོ་ཚོ་གཞི་རིམ་མི་མང་གི་པེ་ཤག་དེ་ཟ་འདའ་ཤག་ཟེར་བཤད་གི་ཡོད་མ་རེད། དྲང་པོ་དྲང་བཞག་བདེན་པ་བདེན་ཐོག་གི་བཤད་ཟེར་ན། ང་སྤོ་ལོ་ཐང་སྟེང་ལ་ཐེངས་གཉིས་སོང་པ་རེད། གནམ་གྲུ་གླ་ཆ་རེད། ད་ཁང་པ་གླ་ཆ་དེ་ཁོ་ཚོ་ཕོ་ན་དེ་བསྡད་རེད་མ་ཟེར་བྱས་ཡོད་མ། ཚེ་རིང་སྲི་ཐར་རྒྱ་གར་ནས་ཐེངས་གསུམ་སྔོན་མ་ནས་ཚོགས་པ་དང་པོ་བཙུགས་ནས་སོང་སྟེ་ཕ་དེ་གནམ་གྲུ་རྐྱང་རྐྱང་ལ་ནི་མི་གཅིག་རོགས་པ་ཁྲིད་ནས་སླེབས་སོང་། འགྲོ་སོང་ག་ཚོད་འགྲོ་དགོས་རེད། གནམ་གྲུ་ནང་ལ་བལ་ཡུལ་ནས་མི་མང་ཆེ་ཤོས་དེ་སྦ་སུ་ནང་ཡོང་དགོས་རེད། འོ་དེ་འདྲའི་བྱས་ནས་ད་སྤྱི་པ་གི་པེ་ཤག་དེ་ཟ་ཡ་རག་པ་དེ་སོ་མི་སྟེར་བྱེད་མི་ཤེས་ཟེར་ན་ལས་རྒྱུ་འབྲས་ལ་རུང་གི་མ་རེད། ཚེ་འདི་ཕྱི་ལ་རུང་གི་མ་རེད། ད་ལྟ་ཡང་ཚེ་བརྟན་ཕུན་ཚོགས་2025་ལོ་ང་ཚོ་ཕོ་ན་ཇུས་གཏོགས་བྱེད་དུས་སྐབས་སུ་ལ་ད་དེ་ངས་ཞུ་ལ་བྱེད་པའི་སྐབས་སུ་ལ་ཚེ་བརྟན་ཕུན་ཚོགས་ཕབ་པ་རེད་དེ་ང་ཚོ་རྒན་གོག་ཚོ་ལ་ཐུག་ཡོད་མ་རེད། དངོས་གནས་བཤད་ན་ཁོ་མི་སྤྱི་འཐུས་ནང་འགྲོ་མཁན་ཅིག་དང་བློ་དཀར་དྲང་པོ་ཅིག་བློ་དཀར་པོ་དྲང་པོ་ཅིག་ཡིན་ན་ང་ཚོ་རྒན་གོག་ཚོ་ལ་ཐུག་ནས་ད་ཁྱོད་ཚོ་ཁྲིམས་དེ་ག་འདྲ་ཆགས་སོང་ག་འདྲ་རེད་ཟེར་ང་ཚོ་ལ་གཡུལ་དུ་ལས་མ་ཟེར་དུ་ཁོ་ཁྱེར་གཏུགས་མ་སོང་། པེ་ཤག་དེ་ཕར་རུག་ཚུར་རུག་ཟེར་ནས་འབེན་ནང་ཡོང་མཁན་གྱི་སྔོན་མ་ཚོགས་པ་དང་པོ་བཙུགས་བྱེད་ཀྱི་འོས་ཁ་ཅན་གྱི་པེ་ཤག་འབུམ་ག་ཚོད་ཡོད་ན་དེ་ཚོ་ཚང་མ་བཏོན་ནས་གཅིག་ལ་རུག་རུག་བྱས་ནས་སྡོད་ཤེས་སོང་། ད་འབེན་ནང་པེ་ཤག་བཏོན་མཁན་དེ་དེ་བརྟན་པོ་རེད་བ། རྒྱལ་ས་སྐྱོང་མཁན་དེ་དེ་ག་རེ་ཡིན་སུས་ཧ་གོ། ཞི་མི་གི་སྟུག་རིས་སྦིས་པ་ནང་བཞིན་བྱས་ནས་ང་དྲང་པོ་དྲང་བཞག་ཞིག་ཡོད་དང་ང་རང་སྒེར་གྱི་ཐོག་ལ་འགྲོ་ཡིན། འགྲོ་སོང་ང་རང་བཏང་ཡིན། འགྲོ་སོང་ཁོ་རང་བཏང་ཡོད། སྒེར་གྱི་ཐོག་ལ་ཡིན་མིན་ད་ཁོ་ལ་ཡིད་ཆེས་མེད་པ་མི་ཅིག་རེད་དེ་བྱ་ཤོད་ཡིན། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་ལོ་རྒྱུས་ངས་སྐད་ཆ་དྲི་གི་ཡོད་རེད་མི་གཞན་དག་ས་ནས། སྔོན་མ་ཟམ་གདོང་རིན་པོ་ཆེ་གིས་ཁོ་དཔལ་འབྱོར་ལས་ཁུངས་བྱས་ཏེ། ཧོ་ཊེལ་ཊི་བེ་ཊི་གི་དེ་ལ་ཁོ་རང་གིས་ང་ལ་འགན་གཙང་སྤྲད་ཀྱི་དེབ་དེ་བོད་མ་ཡིན་ན་ཅི་བཏང་སོང་དེ་དེ་འགྲིག་གི་མ་རེད་སོང་ན་ཟམ་གདོང་རིན་པོ་ཆེ་གི་བཀའ་བཀྱོན་རག་ཆོག་གི་རེད་དོ། དེ་ཚོ་ང་ཚོ་ཧ་གོ་གི་ཡོད་མ་རེད། ལྷག་བསམ་རྣམ་དག་རེད་བསམ་གི་ཡོད་རེད། ང་ཚོ་སྤོ་ལོ་ཐང་སྟེང་ལ་ཡོང་ནས་སྐད་ཆ་དྲན་གི་ཙམ་ཙམ་མི་མང་ལ་ཀུན་སློང་སྤྲད་ཡག་དང་མི་མང་སྟོང་ཕྲག་གཅིག་ལྷག་ཙམ་གྱི་འཛོམས་ཡག་དེ། མགོ་མ་འཁོར་བ། བོད་སྤྱི་པ་གི་ལངས་ཕྱོགས་དེ་ག་འདྲ་ཅིག་རེད། སྒྲིག་འཛུགས་ག་རེ་ལས་དགོས་རེད། ཁྲིམས་བཟོ་ལྷན་ཚོགས་རེད་བ། ཁྲིམས་བཟོ་ཐུབ་ཀྱི་ཡོད་མ་རེད། དེའི་ཁྲིམས་བཟོ་ཐུབ་ཡག་གི་ཆེད་དུ་ལ། དམངས་གཙོ་ཀ་བ་གསུམ་ནང་ནས་ཀ་བ་གཅིག་བཅག་རེད་བ། ཁྲིམས་ཞིབ་པ་དེ་ང་ཚོ་ཡར་སློང་དགོས་ཡག་གི་དམིགས་བསལ་ག་དེ་ཡིན་པ་གི་ང་ཚོ་ཚོགས་འདུ་དེའི་ཚོགས་རེད། འཆར་གཞི་དེ་བཞག་རེད། ལས་དོན་དེ་སྤེལ་བ་རེད། དེ་འགྲུབ་པ་རེད་ད། ཡིན་ན་ཡང་ང་ཚོ་ནང་ཁུལ་གྱི་འགལ་བ་གང་ཡང་ཡོད་མ་རེད། ཚང་མ་བོད་པ་རེད། རྒྱ་གུང་ཁྲན་མ་རེད། གོ་མིན་ཏང་སྲིད་གཞུང་མ་རེད། བོད་མི་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་མ་རེད། དོལ་རྒྱལ་ཚོགས་པ་མ་རེད། ངན་པ་བླ་ཚོགས་མ་རེད། གཞི་རིམ་མི་མང་གིས་གཞུང་ལ་ཐུགས་བསམ་བཏང་ནས་གཞུང་དཀའ་ངལ་ཆེན་པོ་ཅིག་འཕྲད་དེ་བསླངས་བཞག་པ་དེ་ལ་ཚང་མ་ལ་རྗེས་སུ་ཡི་རང་ཞུ་དགོས་ཀྱི་རེད། ད་དེ་མ་ཞུས་པ་ཅིག་ཚེ་བརྟན་ཕུན་ཚོགས་ཀྱིས་ད་འཇམ་དབྱངས་བསྟན་འཛིན་གྱིས་ཁོ་རྒྱུ་ཆེན་དཀོན་མཆོག་ལ་ནག་ཉེས་བཙུགས་དགོས་འདུག་མི་རང་བཙན་ཚོགས་འདུ་ལ་འགྲོ་ཆོག་གི་རེད་ཟེར་ནས་སྐད་གསང་མཐོན་པོ་གིས་ད་ལྟ་འདི་ན་ཡོད་ད་ལ་རྣམ་པ་ཚོ། ད་དེ་བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད། རྒྱུ་ཆེན་ཐུབ་བསྟན་གྱི་བུ་མོ་དཀོན་མཆོག་ཆོས་སྒྲོན་གནས་ཚུལ་གཅིག་རེད། མི་རང་ལ་སྣང་ན་མ་གཅིག་ཡོད་རྒྱུ་རེད། མ་སོ་དང་དྲང་པོ་དྲང་བཞག་དང་དེ་འདྲའི་ལྷག་བསམ་རྣམ་དག་མིན་པ་གསལ་པོ་རེད། དེ་ལྟར་ད་དུང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་གཅིག་པ་རེད། ཡིན་ན་ཡང་དེ་ལ་ཁོ་འགྲེལ་བཤད་བྱས་དཔུང་འཇུག་བྱེད་ཡ་དེ་ང་ལ་དམའ་འབེབས་བཏང་ཡ་དེ་ཁོ་ནོར་བ་རེད་ད། ངས་ད་ལྟ་བར་དུ་ལོ་རྒན་གོག་འདི་ཙམ་མ་སླེབས་བར་དུ་བོད་སྤྱི་པ་གི་རྩ་དོན་དོན་དག་ལ་ལས་ཀ་ལས་ཐུབ་ཀྱི་རྒད་པོ་ཅིག་ཡིན། ཡིན་མིན་ཤེས་སོང་ན། བདེ་སྲུང་ལས་ཁུངས་དངོས་གྲུབ་ལ་སྐད་ཆ་དྲི་རོགས་བྱེད། བཀའ་བློན་ཟུར་པ་དངོས་གྲུབ་ལ། ཨ་རིའི་སླེབས་ནས་མི་མགོ་1000་ཐམ་པ་ནང་ནས། 95་གི་སྤྱི་ཟླ་10་པའི་ཏ་རིག་14། མ་ཤི་བར་དུ་ཡིན་ཟེར་ནས། དམངས་གཙོ་ཚོགས་པ་ཀརྨ་ཆོས་འཕེལ་ལགས་དང་ནམ་མཁའ་བསྟན་འཛིན་ད་ལྟ་དེ་བཞུགས་ཡོད་རེད། ཨ་རི་ནང་། ཕུར་བུ་ཚེ་རིང་བཞུགས་ཡོད་རེད། ཁོ་ཚོ་འགོ་ཁྲིད་རེད། ཨོ་ཁོ་ཚོ་ལ་སྐད་ཆ་དྲིས། ས་ཡིག་བརྒྱབ་སོང་བརྒྱབ་མ་སོང་། དེ་འདྲའི་བྱས་དེ་ནས་སྐུ་མདུན་གྱི་བཀའ་ཕབ་ནས་ཁྱེད་རང་ཚོ་ད་ལྟ་ཤོད་ན་འགྲིག་གི་མི་འདུག་ཁྱེད་རང་ཚོ་གྲངས་ཀ་མ་འོངས་པ་ལ་རྒྱུན་སྐྱོང་བྱེད་ཡ་དགོས་ཀྱི་འདུག་ཟེར་ནས། སྐྱབས་མགོན་དོན་གྱི་བདག་པོ་གི་བཀའ་གནང་ནས་ང་ཚོ་མཚམས་འཇོག་བྱེད་རྒྱུ་རེད། ད་དེ་བོད་པ་ཨ་རི་ལ་ཡོང་མཁན་དེ་ཚོ་ལོ་རྒན་པ་ཚང་མ་ཤེས་ཡོད་རྒྱུ་མ་རེད། ཤེས་ཀྱི་ཡོད་རྒྱུ་རེད། དེ་འདྲའི་མི་གཅིག་ལ་རྒྱ་མི་གུང་ཁྲན་ཡི་འདུག་ཟེར་སོ་སོ་པེ་ཤག་ཕྲན་བུ་ཅིག་ཟ་ཡ་རག་ས་རེད། ད་ཟ་ཡ་རེད། ད་གང་འདྲ་མ་ཟ་ཡ་རག་ས་རེད་ཟེར་ན་དེ་འོས་གི་མ་རེད། དེ་སྤོ་ལོ་མཐོང་ལྡན་གྱི་པེ་ཤག་དེ་ཡང་མེད་ན་སྐྱབས་མགོན་རིན་པོ་ཆེ་གི་དགེ་རྩ་ཐེབས་རྩ་ལ་ཕུལ་དགོས་རེད། ནེ་ལེན་དྲ་གི་གཞི་རྩ་བཙུགས་ཤོག་རེད། དེ་ལ་ཕུལ་ཡག་གི་སྔོན་མ་འོས་ཁ་ཅན་གྱི་དང་པོ་འདི་ནི་དེ་འདྲས་དགའ་ལྡན་ཕོ་བྲང་གི་ཐེབས་རྩ་ལ་ཕུལ་ཡག་འཆར་གཞི་བཞག་འདུག་འོས་ཁ་ཅན་ལ་སྐད་ཆ་དྲིས། དེའི་ནང་བཞིན་འགྲོ་དགོས་རེད་མི་སྲིད་དོ། པེ་ཤག་ཕར་བཞག་ཚུར་བཞག་ལོ་མང་པོ་ལ་བྱས་ནས་དེ་པེ་ཤག་དེ་གི་སྐྱེད་ཀ་དེ་ག་པར་ཡོད་རེད། ད་ད་ལྟ་པེ་ཤག་ག་ཚོད་ཡོད་མེད་ཟེར་དེ་ན་རྣམ་པ་ཚོ་ཞུ་དགོས་མ་རེད། ཤོག་ཐོག་ལ་དགོས་ཀྱི་རེད་ད། རྩིས་ཟེར་མཁན་དེ། ངོ་སོ་ལ་རག་ཡག་ཆེད་དུ་བཤད་ཀྱི་མེད་ད། གཞི་རིམ་མི་མང་། གཞི་རིམ་མི་མང་དེ་ཚོ། ཁྱོད་རང་ཚོ་གི་པེ་ཤག་ད་ལྟ་གཞི་རིམ་མི་མང་ནང་བསྡད་ཡོང་མཁན་མང་ཆེ་ཞིག་གི་པེ་ཤག་ཕུལ་ཡོད་རུང་མེད་རུང་། ཡོད་ན་ཡག་པོ་རེད། མེད་ན་དེ་ག་རང་རེད། ཡིན་ན་ཡང་། པེ་ཤག་འབུམ་ལྔ་དྲུག་ཚོ་དེ་སྤྲད་བཞག་མ་ཐུབ་སོ་བ་མི་ཆུད་ཟོས་ནང་གཏོང་ནས་པེ་ཤག་དེ་སྤྱི་པ་གི་དོན་དག་ལས་དོན་ལ་ཕུལ་བ་རེད་མི་སྲིད་དོ། ཁོ་ཚོ་ལ། རྒྱུན་ལས་སོང་ད་ལྟ་ཚེ་རིང་སྲི་ཐར་དང་དྲང་བདེན་ལགས་ཁོ་ཚོ་ལ་ཕུལ་བ་མ་རེད་བ། ད་དྲང་བདེན་ལགས་ཀྱིས་ག་རེ་བྱུང་དགོས་ཟེར་ན། ད་ང་རང་དཀའ་ངལ་བརྒྱབ་ནས་ངའི་འབའ་ཁུག་ནང་ནས་པེ་ཤག་ཐོབ་ཐོབ་སྤྲད་ནས། ཨ་ནི་ག་ཚོད་བཀྲ་ཤིས་དབང་འདུས་ལ་སྟོང་ཕྲག་10་སྤྲད་པ་ཡིན། ག་ཤེད་ག་ཤེད་ལ་ད་ད་ལྟ་བལ་ཡུལ་ལ་དགོན་པ་དེ་ཚོ་ལ་འབུམ་འབུམ་སྤྲད་སོང་ཨ། འབུམ་དགུ་ལྷག་ཅིག་དེ་ཚོ་དེ་བལ་ཡུལ་ལ་འབུམ་དེ་ཚོ་ག་རེ་བཞག་ཡོད་རེད། དེ་གཞི་རིམ་མི་མང་ཚོ་གི་ཧ་གོ་གི་ཡོད་ས་མ་རེད། འོ་དེ་ཚོ་བྱེད་འདུག་གི་དེ་དྲང་པོ་དགོས་རེད། རྒྱལ་ཞེན་ཀླ་ཀློ་དང་ཕྱུག་པ་ཅིག་གི་ལས་དོན་སྤེལ་གིན་ཡོད་ཟེར་དེ་ན་རྒྱལ་ཞེན་ཀླ་ཀློ་གི་ཆེད་དུ་དྲང་པོ་དགོས་རེད། ཡིན་ན་ཡང་ཚེ་བརྟན་ཕུན་ཚོགས་སྤྱི་འཐུས་གྲོས་ཚོགས་ནང་ན་བྱང་ཨ་རི་གི་དེ་ནང་སླེབས་སོང་ན་བག་མ་ཤེས་པ་སྨྱོན་པ་རྒྱུན་ཆད་གི་མ་རེད། ད་གུས་པ་འཇམ་དབྱངས་བསྟན་འཛིན་དཔེ་གོ་དེ་འགྲོ་ཉི་མ་ལ་འགྲོ་བ་རེད་མི་སྲིད། ངས་གླེང་གི་རེད། ད་དྲི་བ་བཏང་གི་རེད། ད་ཞུ་མ་ཐུག་སོང་ན། ད་དེ་འདྲའི་མ་ཡོང་པ་ཅིག་གིས་སོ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 ་གི་བསམ་ཤེས་བྱེད། སྐྱབས་མགོན་དོན་གྱི་བདག་པོ་གི་མདུན་དུ་ལ་དུང་དཀར་དབང་ཆེན་ཞུས་ཡོད་ཀྱི་རེད། དུང་དཀར་དབང་ཆེན་ནང་ལ་ག་རེ་ཡོད་རེད། བླ་མ་དང་སློབ་མ་བསྟེན་པ་གི་བླ་མ་ལ་དེ་ནི་བཀའ་དྲིན་ཆེ་བའི་གི་དྲིན་ལན་འཇལ་དགོས་མ་རེད། ད་བླ་མ་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་མ་ཞོག་སྤྱི་ཚོགས་དེ་ཐུག་པ་ནང་བཞིན་དཀྲུགས་ནས་འཇམ་དབྱངས་བསྟན་འཛིན་གྱིས་ག་རེ་བྱས་སོང་། ད་ལྟ་བར་དུ་སོ་སོ་གི་སྐྱེ་དམན་སྤུ་གུ་ལ་མ་བལྟས་པར་བོད་སྤྱི་པ་གི་དོན་དག་ལ་ཤི་སོང་ན་དེ་ག་རང་འགྲོ་ཡ་ཡིན་མ་གཏོགས། ཉག་ཉོག་ཅག་ཅོག་བྱེད་ལས་བྱེད་ཀྱི་མི་མ་ཡིན། དེ་འདྲ་ཡིན་ཙང་དེ་ད་སྔ་མའི་གསར་གཏོད་ག་རེ་བྱེད་དགོས་རེད། ད་རེས་འགན་འཛིན་ལྷན་ཚོགས་ཟེར་ཡ་མེད་པ་དེ་འགན་འཛིན་ལྷན་ཚོགས་ཀྱིས་བཙུགས་ནས་རྡ་རམ་ས་ལ་ཚོགས་འདུ་ཚོགས་ཀྱི་ཡིན་ཟེར། ཡང་ཁྱོད་ཚོ་པེ་ཤག་དེ་ཚོ་བཏང་སྐྱིད་པོ་བཏང་ཡ་རེད་པས། དེ་འདྲ་བྱས་ན་ལས་རྒྱུ་འབྲས་འཁོར་དགོས་རེད་ད། བོད་པ་སྤྱི་ཚོགས་ནང་ལ་འགྲོ་མི་དགོས་རེད་ད། མི་ས་འོག་ལ་འགྲོ་ཚར་ན་གཏམ་ས་སྟེང་ལ་ལུས་འདུག་གི་རེད་ད། དེ་ཁྱེད་རང་ཚོ་ད་ལྟ་འགན་འཛིན་ཡིན་ན་ག་རེ་ཡིན་ན་ཁྱོད་རང་ཚོ་བསམ་བློ་གཏོང་། འཇམ་དབྱངས་བསྟན་འཛིན་གཞི་རིམ་མི་མང་ནང་བསྡད་ཡོད་རེད་ཟེར་མཁན་དེ་ཚེ་རིང་སྲི་ཐར་གི་ལབ་ས་རྫུན་རེད། ཚེ་བརྟན་ཕུན་ཚོགས་ཀྱི་རྫུན་རེད། སྤུན་མཁན་ཁོ་ཚོ་རེད་ད། ངས་གང་ཡང་སྡུག་ཅག་ལས་མེད། གཞི་རིམ་མི་མང་ཡར་རྒྱས་གཏོང་གི་འདུག་གཞི་རིམ་མི་མང་གི་སྐད་ཆ་བཤད་སྟངས་དེ་ཚོ་ནང་ལ་མི་ཁ་ཤས་ཀྱིས་གཅིག་ལ་གཅིག་ཕོག་པ་དེ་ཚོ་མ་གསུང་རོགས་བྱེད། ད་ང་ཚོ་ནང་ལ་འཚོ་བ་སྣང་པོ་བྱེད་མཁན་མང་པོ་ཡོད་རེད། དེ་ཚོ་གིས་དེ་འདྲ་མ་གསུང་རོགས་བྱེད། སྤྱི་པ་དོན་ལ་ཕན་ཐོགས་ནས་གཞི་རིམ་མི་མང་དེ་མཐའ་བརྟན་གྱི་གནས་ཐུབ་ན། བོད་གཞུང་དུ་ལ་ཉི་མ་མེ་སྒྲོན་ཆར་པ་ཆུ་སྒྲོན་གྱི་ཕན་ས་རེད་ཟེར་ནས་ངས་སྐད་ཆ་མཐའ་མ་དེ་བཤད་ཡོད་རེད། དེ་ཁོ་ཚོ་གི་གནད་འགག་ཅིག་ལ་ཐུག་ནས། ཨོ། ཨ་སྟག་དབང་གྲགས་ག་རེ་ལབ་ན། རྒད་པོ་འཇམ་དབྱངས་བསྟན་འཛིན་མ་ཤི་ན་ཏག་ཏག་རེད། ལོ་80་གོང་གི་དུས་སུ་བསྡད་ཟིན། ལོ་80་90་དུས་སུ་བསྡད་ན་ཕན་ཐོགས་ཡོད་མ་རེད། ཁོ་ཤི་དགོས་རེད། ཁོ་ཤི་ཟིན་ན་ང་ཚོ་གཞི་རིམ་མི་མང་ལ་རྙོག་པ་བཤད་མཁན་ཡོད་མ་རེད། རྙོག་དྲ་བཤད་ཀྱི་ཡོད་མ་རེད་དང་། གཞི་རྩ་གི་བདེན་པའི་གི་གཟིགས་ས། ཧྲིལ་བུ་གི་གོས་གོན་ནས་ངས་སྐད་ཆ་བཤད་གི་ཡོད་རེད་མ་ཟད་དང་རྫུན་གཡོ་སྒྱུ་ཁྲམ་པ་ད་ལྟ་ནང་བཞིན་བྱས་ཟེར་ན། ད་ལས་འབྲས་ལ་རུང་གི་རེད་པས། རང་རང་གི་དོན་དུ་ཆེད་དུ་དང་གཞི་རིམ་མི་མང་དཀྲུག་མཁས་པ་ཡིན་ཡིན་མདོག་བྱས་ནས་དམག་མགོ་འཐོམ་གཅིག་ཡིད་བརྟན་མེད་པའི་མི་མང་རྣམས་ལྡོག་ཕྱོགས་སུ་ཁྲིད། གཞི་རིམ་མི་མང་གཞི་རྩ་ནས་བཤིག་ཚར་ཤག་གཞི་རིམ་མི་མང་དེ་ངས་ཡག་པོ་ཅིག་འགྲོ་དང་། བོད་མི་ཆོལ་ཁ་གསུམ་ལ་ཕན་གི་རེད་བསམ་སོང་། ད་དེ་གཞི་རིམ་མི་མང་ནང་དཀྲུག་ཤིང་བྱ་མཁན་མི་མང་ཉུང་ཅིག་བལྟས་ནས་ངས་ཅེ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 ་ང་དྲང་པོ་དྲང་བཞག་བཤད་གི་ཡིན། ད་རྫུན་བཤད་གི་མིན། མང་ཆེ་ཤོས་དབུས་གཙང་རེད། མངའ་རིས་རེད། དབུས་གཙང་རེད། ད་གཅིག་པ་རེད་ཁོ་གཉིས། ཨ་མདོ་འགའ་ཤས་ཡོད་རེད། ཁམས་པ་འགའ་ཤས་མི་ཚེ་ཡོད་མ་རེད། ད་ད་ལྟ་གཞི་རིམ་མི་མང་དེ་ཐུག་པ་ནང་བཞིན་དཀྲུག་མཁན་དེ་དབུས་གཙང་ཁོ་རང་གིས་དཀྲུག་ཡོང་གི་ཡོད་རེད། དབུས་གཙང་གི་མི་རིགས་དེ་ཚོ་གིས་དཀྲུག་ཡོང་གི་རེད། གཞི་རིམ་མི་མང་རེད་བ། འོ་ཁོ་ཚོ་དཀྲུག་ཡོང་གི་རེད། དེ་དབུས་གཙང་ཚོགས་པ། དབུས་གཙང་གླེང་སྟེགས་དང་དེ་ཚོ་ག་ས་ག་རུ་འཛུལ་ནས་དེ་ཚོ་དཀྲུག་འདུག་ད་མི་བྱེད་དགུ་བྱེད་ཞིག་གྱོད་ཀྱི་རྩ་བ། ནགས་ཀྱི་སྡོང་པོ་དེ་སུ་རེད་ཟེར་ན། དྲང་བདེན་ལགས་དང་ཚེ་རིང་སྲི་ཐར་གཉིས་རེད། ཚེ་རིང་སྲི་ཐར་ང་ཞུ་ཡ་ཡོད་ད། ཚེ་རིང་སྲི་ཐར་ལ་ངས་དངོས་ཡོད་ཀྱི་བཤད་ཡིན་མ་ཟད། མདོ་མཚམས་རྒྱལ་ཡོངས་ཀྱི་གཞི་མེད་སྙོན་འཛུགས་བྱས། གཞི་མེད་སྙོན་འཛུགས་བྱས་མི་ཁོ་རང་བཤད་ཡོད་མེད་ཟེར་ན། 2024ལོ་ངོ་སོ་ཡང་ར་གི་ཧོ་ཊེལ་ནང་བསྡད་ག་ཟེར་ལ་བུ་ལ་ངོ་སོ་ལས་ཁུངས་རེད། ངོ་སོ་གཞི་རིམ་མི་མང་གི་དེ་མདུན་འདི་ལ་ཡང་ར་གི་མི་ཇ་འཐུང་མཁན་དང་དེ་ཡར་མར་ཡོང་མཁན་བསྡད་ས། ངོ་སོ་མི་མགོ་ལྔ་ཇ་འཐུང་འདུག་ས་ལ་ངས་ཚེ་རིང་སྲི་ཐར་ལ་མར་ཕེབས་སོང་། དེ་ནས་མར་ཚེ་རིང་སྲི་ཐར་ལ་སྐུ་ངོ་ད་ཅི་གནང་ཡ་མི་འདུག་པས་ཟེར་ཏེ་ཁ་གྲག་གི་མི་འདུག་ཁོ་མི་སྤྱོད་པ་ངན་པ་འདུག་ཨ། མི་རྒན་གོག་དང་ཡ་རབས་དང་སྤྱོད་བཟང་གང་ཡང་མི་འདུག་དེ་ནས་ཨ་ཁ་མི་དེ་ལོ་རྒན་གོག་དེ་དེ་ག་འདྲ་ཡིན་ན་བསམ་སོང་། དེ་ནས་མར་ཕེབས་སོང་། དེ་ནས་ངས་ཡང་བསྐྱར་ལ་ད་གནང་ཡ་མི་འདུག་ན་ངོ་སོ་འགྲོ་གི་མེད་ད་ཟེར་ནས། དེ་ནས་ཁོ་རླུང་ལངས་ནས་སྦྲུལ་ལ་ཚེར་མ་ཟུག་པ་ནང་བཞིན་ཁར་ཡར་འཁོར་ནས་ལྟད་མོ་ལྟོས་ཨ་ཁྱོད་ཚོ། རྡ་ས་ལ་ཤི་ཐོག་གི་འདུག་ངས་ལྟད་མོ་ལྟོས་ཨ་ཟེར་ནས། དེའི་ལན་ནི་ངས་ལམ་སང་དྲ་རྒྱ་བཅད་ཡིན། དེ་འཛམ་བུ་གླིང་གི་ཧ་གོ་གི་རེད། དྲ་རྒྱ་དེ་ད་ལྟ་བསྡད་ཡོད་རེད། ད་དེ་འདྲའི་ཅིག་འགོ་ཁྲིད། དབུ་མའི་ལམ་གྱི་འགོ་ཁྲིད་ཐུབ་གི་རེད་པས། གཞི་རིམ་མི་མང་ཕར་བཞག་ཞིག་ཁོ་དབུ་མའི་ལམ་གྱི་འགན་འཛིན་ཡིན་ན་ཅི་ཡིན། དབུ་མའི་ལམ་གྱི་ཚོགས་འདུ་ཚོགས་ནས་ལྷ་རྩེ་ཟླ་བ་ཚེ་རིང་གི་ཚོགས་འདུ་ལ་ཕར་ཞོག་ཉི་མ་གསུམ་བསྡད་ཟིན་ན། ཚང་མ་འོས་ཤོག་བླུག་ཡ་ཡིན་ཟེར་ཏེ། དེ་ག་རང་ལྷ་རྩེ་ཟླ་བ་ཚེ་རིང་དེ་དུས་ཚོགས་གཙོ་སྐུ་ཞབས་དེ་ན་དེ་འདུག་ཨ། ཚོགས་གཞོན་བུ་མོ་ཅིག་འདུག་དེ་ནས་ལྷ་རྩེ་ཟླ་བ་ཚེ་རིང་ཁོ་རང་རེད་ཤག་དེ་ཡིན་ཙང་ལྷ་རྩེ་ཟླ་བ་ཚེ་རིང་ལ་ཡིད་ཆེས་བྱས་ནས་ཚོགས་འདུ་ཉི་མ་གསུམ་ཁ་དེ་ལ་བསྐྱལ་ཡིན། དེ་མཐའ་མ་འོས་ཤོག་དེ་བླུག་ཆོག་གི་མི་འདུག་ཟེར། ད་དེ་ཚེ་རིང་སྲི་ཐར་ག་རེ་ཁོ་ཁ་ལག་ཟ་ས་ལས་རེད་མི་སྲིད་དང་། ཁོ་ངོ་སོ་གི་ཤོག་ཟེར་ལབ་མེད་ཟེར། ལྷ་རྩེ་ཟླ་བ་ཚེ་རིང་ཤོག་ལབ་སོང་། ངོ་སོ་མི་མགོ་གསུམ་བཤད་ཚེ་གཞི་རིམ་མི་མང་དང་བླངས་ཚོགས་པ་གི་མི་ཡོད། དཔང་རྟགས་དང་སྤུ་རུ་དང་བཅས་པ་ཡོད། ད་དེ་ཡི་ལྷག་དེ་ཁོ་ལ་ག་རེ་བཤད་དགོས་རེད། དེ་ཁོ་རང་ཡིན་ན། ད་སོ་བལ་ཡུལ་ལ་བཞུགས་ས་སྤོ་ར་ལ་སྔོན་མ་སྨན་ཁང་ཅིག་འདུག་བ། རྒན་གསོ་སྨན་ཁང་ཅིག་དེ་དེའི་ཚོགས་པ་གི་དེ་གི་ཐོག་སུ་ལ་ཡང་ཁོ་ལས་བྱེད་པ་བྱས་ནས་རྩིས་གཙང་མ་མ་སྤྲོད་ལ་བུ་མོ་དེ་རྩིས་པ་དེ་དག་གིས་རྩིས་གཙང་མ་འཕྲོད་མ་སོང་ཟེར་ནས་ཡི་གེ་འདུག་བ། ད་ལྟ་ཡི་གེ་ཁོ་རང་མཉམ་དུ་བཞག་བཞག་ཡོད། ད་དེ་ཚོ་གཞུག་ལ་ཞུ་རྒྱུ་ཡིན། ཚེ་རིང་སྲི་ཐར་གྱི་ལོ་རྒྱུས་ཀྱི་ཞུས་པ་ཡིན་ཟེར་ན། ད་ག་ས་ག་རུ་འཛུལ་འགྲོ་གི། འབའ་པ་ཡེ་ཤེས་ནས་གཙོས་པ་ཅིག་གིས་ཁོ་དེ་ནས་ག་ས་ག་རུ་ནས་ཁྱོད་དགའ་འགྲོ་འགྲོ་འདི་མཁན་གྱི་མི་ཅིག་རེད་ཤག་ངོ་སོ་དེ་ཚོ་ཧ་གོ་གི་མེད། གཞུག་ལ་དེ་འདྲས་ཀྱི་ད་ཁ་བདེ་པོ་གི་ངོ་སོ། ཁ་བདེ་པོ་གི་གཡང་འབོད་བྱེད། ལག་བདེ་པོ་གི་གཡང་སྐྱེད་བྱ་ཟེར་དང་། འོ་དེ་འདྲས་ཀྱི་ཆ་ནས་གཞི་རིམ་མི་མང་མགོ་འཐོམ་བཀང་བཞིན་འདུག་ད་ད་ལྟ་འགན་འཛིན་ལྷན་ཚོགས་ཚོགས་དགོས་ཟེར་ན་ག་རེ་གི་འགན་འཛིན་ལྷན་ཚོགས། ད་ལྟ་བར་དུ་ངོ་སོ་དྲ་རྒྱ་གཞི་རིམ་མི་མང་ཐོག་མ་བཙུགས་དུས། ཁྱེད་རང་ཚོ་བཙུགས་ཚར་ཟིན་ག་ནས། པད་མ་ལྷ་འཛོམས་ལགས་ཀྱིས་ངོ་སོ་གྲངས་ཀ་འཛུལ་རོགས་བྱེད་ཟེར། འོ། དྲ་ཐོག་ལ་བཤད་རོགས་བྱེད་ཟེར་ཏེ་སྐད་གྲགས་ཤག་རྒྱག་རྒྱག་བཤད་ཡོད་དང་། གཞི་རིམ་མི་མང་ཟེར་མཁན་དེ་མིང་དེ་དང་པོ་དེ་ནི་གནམ་ལ་བབས་རྒྱུ་མ་རེད། ས་ན་སྡོད་རྒྱུ་མ་རེད། རྒན་གོག་ཚང་མ་བཀའ་དྲིན་ཅན། ཕུན་དབང་བྱང་ཆུབ་ཡིན་ན་དཀའ་ངལ་རྒྱག་ཡོད་རེད། སྟེང་ཁ་གཉེན་དུ་སྟེང་ཁ་གཅིག་བཙུགས། བུ་མོ་གཅིག་གིས་ཤོར་ནས་མི་མགོ་གསུམ། 2023ལ་ཚོགས་འདུ་ལ་ཕེབས་ཡོད་རེད། སྒོར་མོ་འབུམ་གཅིག་ ཞལ་འདེབས་རྒྱག་ཡོད་རེད། དེ་ག་ནང་བཞིན་ང་ཚོ་དབུས་གཙང་གི་སྤྱི་ཟུར་བུ་ཡོན་ཏན་ལགས་ཀྱིས་སྒོར་མོ་100000ཚོགས་འདུ་ཚོགས་ས་ལ་སྤྲད་སོང་དྲང་བདེན་ལ། ད་དེ་ཚོ་གཙང་མ་དགོས་རེད། ངས་དེ་འདྲ་ཅིག་ཡོང་གི་རེད་བསམ། རྩིས་ཁྲ་གཙང་མ་དགོས་རེད། ང་ཚོ་གཞི་རིམ་མི་མང་དེ་བདེ་སྐྱིད་བྱེད་དགོས་རེད། བདེ་སྐྱིད་བྱེད་དགོས་རེད་ཟེར་དེ་འདྲ་ཅིག་ཡོང་གི་ཡོད་པ་དེ་ངས་རྒད་པོ་བཤད་ཡིན་དེ་ཁྱེད་རང་ཚོ་ཉན་མ་སོང་། ད་མཐའ་མ་མཐའ་མཇུག་དེ་རྒད་པོ་བཤད་འདི་གའི་དེ་ཚོ་དང་རྒད་པོ་སེམས་ཤུགས་ཡོང་མཁན་དེ་ཚོ་ཚང་མ་མར་ཕུད་བཞག་འདུག་བ། ད་ང་ཚོ་མང་ཚོགས་རྒྱལ་ཁབ་ཅིག་ཡིན་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས། མི་མང་དམངས་ལ་དབང་བའི་གི་ལམ་ལུགས་ཅིག་གི་ཐོག་ནས་ང་ཚོ་མང་ཚོགས་འགྲོ་འདི་ཤོར། ད་མང་ཚོགས་ལུགས་དང་མི་མཐུན་སྒེར་གཅོད། དམངས་དབང་སྒེར་གཅོད་ཀྱི་གུང་ཁྲན་ཏང་གི་སྲིད་ཇུས་དེ་ཁུར་ནས་ནང་ལོགས་ལ་དཀྲུག་ཤིང་རྒྱག་ཟེར་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ད། འོ་དེ་འདྲ་ཡིན་ཙང་དེ་ད་རིང་ཚོགས་འདུ་དེ་ལ་ངོས་ལེན་མེད་ཞུ་ཡ་ཡིན། འོ་གལ་སྲིད་དེ་འདྲའི་ཚོགས་ཀྱི་ཡོད་ཟེར་ན། གཞི་རིམ་མི་མང་གི་དཀའ་ངལ་རྒྱ་ཚད་ཚང་མ་སྐད་བཏང་དགོས་རེད། བག་ལེན་བསྟན་སྲིད་ཀྱི་ཐོག་ཟེར་ནས་མི་དང་མི་གདོང་པ་གཏུགས་ནས་ང་ཚོ་ཚོགས་འདུ་ཚོགས་དགོས་རེད། གཞི་རིམ་མི་མང་མ་འོངས་པ་ལ་གནས་ཀྱི་ཡོད་མེད་ཆ་མ་ཆེ་རེད། གནས་ཡག་གི་མི་དེ་དག་མ་རེད། འགོ་ཁྲིད་ཐུབ་ཀྱི་མ་རེད། ད་དེ་ཚོ་གི་མི་མང་སྐོང་ཐུབ་ཀྱི་མ་རེད། ཡིད་ཆེས་བྱེད་ཀྱི་མ་རེད། ད་ལྟ་གཞི་རིམ་མི་མང་ཚོགས་སྡེ་ཟེར་ཡོང་འདི་མཁན་སེམས་ཤུགས་མ་ཆག་ཟེར་མཁན་དང་ད་ལྟ་འདི་འདུག་བ། ཀོང་པོ་ཨ་སྟག་དང་ད་དེ་ཚོ་ཁྱེད་རང་ཁྱེད་ཚོ་དང་ད་ཚོ་དེ་འདུག་བ། ཟླ་བ་ལགས་དང་ད་ཚོ་བལ་ཡུལ་ལ་ཁ་ཤས་འདུག་ཁྱོད་རང་ཚོ་ཡིད་ཆེས་བྱས་ན་མ་ཡིད་ཆེས་མེད་པ་ཁོ་རང་ཚོ་གིས་བཟོས་པ་རེད་ད། ད་བལ་ཡུལ་ལ་ལྟ་ཨ། ད་ང་ཚོ་རྙོག་དྲ་དེ་ང་ཚོ་བལ་ཡུལ་ལ་ང་ཚོ་གཞི་རིམ་མི་མང་གི་དང་བླངས་ཚོགས་པ་གི་མི་ཡོད། རྡ་ས་ལ་ང་ཚོ་དང་བླངས་ཚོགས་པ་མི་ཡོད། དེ་ཚོ་ཡིན་གཅིག་མིན་གཉིས་ཚོགས་པ་དང་པོ་གཞི་རིམ་མི་མང་བཙུགས་དུས་ཁོ་ཚོ་ཡོད་རེད། ཁོ་ཚང་མ་སྐད་བཏང་དགོས་རེད། དེ་མ་བཏང་ཁྱེད་རང་ཚོ་གི་ཞི་མི་གི་བཙོག་པ་སྦས་པ་ནང་བཞིན་ཚོགས་འདུ་ཚོགས་ན་ངོས་ལེན་མེད། 100%ཐམ་པ་ཚོགས་དགོས་ཡག་གི་རྒྱུ་མཚན་ཡང་པེ་ཤག་བཏང་རྩ་གཏོར་གཏོང་ཡག་གི་ཆེད་དུ་ཁྱོད་ཚོ་ཚོགས་དགོས་ན་དེ་ངོས་ལེན་ནམ་ཡང་མེད་ཟེར་ནས་འཇམ་དབྱངས་བསྟན་འཛིན་གྱིས་དེ་རིང་བཀའ་ལན་དང་པོ་དེ་ཡིན། རིམ་པས་རིམ་པས་རིམ་པས་ཞུ་རྒྱུ་ཡོད། ད་ཞུ་གི་ཡིན་ད། ད་མ་ཞུས་ན་འགྲིག་ས་མ་རེད། དེ་བཞིན། གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་ཏེ་ཚོགས་པ་དེ་ཐོག་མ་ད་ལྟ་འདས་པ་དེ་ཚོ་ཚང་མ་ལ་ང་ཚོ་བསམ་བློ་གཏོང་ཚར་ཏེ་དཀའ་ངལ་རྒྱག་ཡོད་དང་། ལྷག་བསམ་རྣམ་དག་གི་བོད་སྤྱི་པ་གི་རྩ་འཛུགས་ཅིག་ལ་རེད་བསམ་ནས་ང་ཚོ་ཐུགས་ཕན་གསོ་ཡ། ད་ལྟ་མི་འགའ་ཤས་ཀྱི་པེ་ཤག་གི་ཆེད་དུ་ལ་ཨ་ནི་ད་ལོ་མང་པོ་ལ་རྩིས་མ་བརྒྱབ་ག་ས་ག་རེ་ལ་སྦས་སྐུང་བྱས་ད་དེ་འདྲས་བྱས་དུ་མ་བསྟན། གཞི་རིམ་མི་མང་མངར་མོ་སྤྲད་ན་ཧ་མ་གོ། སྐྱུར་མོ་སྤྲད་ན་ཧ་མ་གོ། འོ་དེ་ནི་ཨ་མཆོག་སྙིང་ཁ་ལ་འདམ་བག་བླུགས་བྱས་ནས་ཨ་ནི་རྒྱུག་པ་ཅིག་དེད་ན་འདམ་བག་སོང་འགྲོ་གི་རེད་བ། ཨ་ནི་ཨ་ཁ་ཟེར་ཏེ་ཚར་ཚར། འོ་དེ་ཚོ་དེ་འདྲས་བཟོ་ཚར་བཞག་ད་ག་རེ་འགན་འཛིན་ལྷན་ཚོགས་ཚོགས་པ་ཡོད། ཚེ་རིང་གསེར་སྟག་གི་འགན་འཛིན་ཡོང་གི་མ་རེད། ངས་སྔོན་མ་ནས་བཤད་ཚར་ཡིན། ཁོ་མི་དྲང་པོ་མི་འདུག་ཁ་བདེ་པོ་འདུག་གཡོ་སྒྱུ་སྤྲད་ཐུབ་ཀྱི་འདུག་དེ་ནང་བཞིན་ཚེ་བརྟན་ཕུན་ཚོགས་ཁ་བདེ་པོ་འདུག་ད་གཡོ་སྒྱུ་སྤྲད་ནས་སྤྱི་འཐུས་ནང་སླེབས་རེད། ད་བསྟན་ཡོང་ལགས་ལ་ངས་གཡོ་སྒྱུ་དང་རྫུན་བཤད་ཀྱི་རེད་ཟེར་ནས་ཞེ་དྲག་ཤེས་ཀྱི་མེད། ལོ་རྒྱུས་མ་ཤེས་ན་མི་ལ་སྐྱོན་འཛུགས་བྱེད་ཡ་ཡོད་མ་མི་རུ་སྤྱི་འཐུས་ནང་ཕབ་པ་རེད། ཤེས་མཁན་གྱི་སྐྱོན་རྒྱག་གི་རེད་མི་ཟེར་ནས་ང་ཡང་གང་བཤད་ཡ་མེད། དེའི་ནང་བཞིན་ད་ལྟ་དྲང་བདེན་ལ་ད་ང་ཉམས་མྱོང་ཆ་ཚང་ཅིག་ང་ཏོག་ཙམ་ཅིག་ང་ཧ་གོ་མཁན་ཡིན། ག་རེ་ཟེར་ན། བདེ་སྲུང་ལས་ཁུངས་ཀྱི་ལས་ཀ་མང་པོ་ཞིག་བྱས་རྒད་པོ། བོད་ཕྱི་ནང་གཉིས་སུ་ལ་བྱས་ཏེ་ཁྱེད་ཀྱི་རྒད་པོ་ཅིག་རེད། དེ་གི་ཤི་ནས་སྐྱེ་ཡོང་ཚར་དུས་དྲང་བདེན་ལགས་ལ་ད་ངས་རྒད་པོ་གི་ཐོག་ཟེར་ནས་ཁྱེད་རང་གཟབ་གཟབ་བྱེད་དགོས་འདུག་འོ་དེ་བྱས་དུས་ད་ལྟ་ཐུག་ཡོང་དགོས་རེད། ཐུག་ཡོང་ཚར་དུས་དྲང་བདེན་ལགས་ཀྱིས་སྣ་ཡོད་ས་ལ་འབུ་བཙུགས་ས་སྣ་འོང་ལ་མཛུབ་གུ་བཙུགས་རོགས་གནང་ཟེར་ངས་བཤད་དགོས། པེ་ཤག་དེ་འདྲའི་མང་པོ། པེ་ཤག་གཏོང་ཕོད་ཀྱི་མང་པོ་ཡོད་རེད་དེ། དེ་འདྲའི་པེ་ཤག་འབུམ་ནས་འབུམ་ཁྲི་ནས་ཁྲི་སྟོང་ནས་སྟོང་བརྒྱ་ནས་བརྒྱ་དེ་འདྲའི་སྤྲད་ཐུབ་མཁན་བོད་པ་སྤྱི་ཚོགས་ནང་འདུག་བ་ཡ། པེ་ཤག་མི་ལེན་བདག་པོ་མང་པོ་འདུག་བོད་པ་ཚོ་གིས་སྤྲད་གི་འདུག་བས། འོ་དེ་འདྲ་བྱས་ཏེ་མི་མང་ཚང་མ་ད་བསམ་བློ་ཡག་པོ་གཏོང་། ད་རིང་གི་ཚོགས་འདུ་དེ་ལ་དགག་པ་མཐའ་གཅིག་ཏུ་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་རུང་དགག་པ་མུ་མཐུད་ནས་ཡིག་ངག་སྙན་ཐོག་ནས་སྤྲད་གི་ཡིན་མ་ཟད་ད་ག་སེ་ཁ་བཤད་པ་ཙམ་ཞིག་མ་ཡིན། མི་གཅིག་གིས་ང་ལ་ལབ་སོང་། ད་ཨ་མ་འཇམ་དབྱངས་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ད་པེ་ཤག་དེ་ཁོ་རང་ཚོ་ཟ་ན་ཟ་ག་རེ་བྱེད་ན་བྱེད་ད་མ་བཤད་རོགས་བྱེད་ཟེར་ནས། འོ་དེ་སྔོན་མ་ང་ཚོ་ཚོགས་པ་ཞིག་གིས་པེ་ཤག་གི་དོན་དག་བཤད་ཟེར་ན་ང་ རྒྱབ་སྐྱོར་མེད་ད་ཟེར། པེ་ཤག་དོན་དག་མ་རེད། རྒྱུ་མཚན་ག་བ་ནས་ཐུག་གི་འདུག་ག་རེའི་ཐོག་ས་ལ་ང་ཚོ་གནད་འགག་ཡོང་གི་འདུག་དེའི་ཐོག་ལ་བཤད་གི་ཡོད་རེད། དེ་ཧ་གོ་གི་མི་འདུག་ཁོ་པེ་ཤག་གཅིག་པོ་གི་ཐོག་ལ་རེད་བསམ་མཁན་དེ་མ་རེད། ད་ལྟ་བར་དུ་གནས་ཚུལ་ག་རེ་བཤད་གི་འདུག་བ་ལིང་བསྟན་སུ་ག་འགྲོ་གི་ཡོད། འོ་དེ་འདྲ་བཤད་དེ། མཐའ་གཅིག་ཏུ་ལྷ་རྩེ་ཟླ་བ་ཚེ་རིང་ཁོ་རང་དངོས་གནས་བཤད་ན་ཁོ་བཤད་རེད། རྩིས་པ་བཤད་ན་ཁོ་བཤད་རེད། ཁོ་རང་དང་སྐྱེ་དམན་བཤད་རེད། དེ་ཚོ་ཚང་མ་དྲང་པོ་དྲང་བཞག་ཁོ་ནས་ད་དུང་རྡ་ས་ལ་བློ་བཟང་དཔལ་ལྡན་ཡོད་རེད། ཕ་ཚིག་བུ་ལ་ཡིན་ན་ལྟ་དགོས་རེད་ཟེར་དུ། དེ་ཚོ་ད་ག་མི་དེ་ཚོ་སྤྱི་ཚོགས་ནང་ཕན་ཐོགས་ཡ་ཅིག་རེད་མི་འདུག་ངས་རྒད་པོ་གི་མཐའ་གཅིག་ཏུ་དེ་ཚོ་ལ་ངོ་རྒོལ་ཡོད་ཞུ་ཡ་ཡིན། ཨ་ནི་ངོ་རྒོལ་ཡོད་པ་གི་རྒྱུ་མཚན་དེ་ངས་ད་ལྟ་བཤད་ཐུབ། ཚེ་བརྟན་ཕུན་ཚོགས་གཞིས་ཆགས་ལ་ཨ་ནི་ང་གསལ་བསྒྲགས་བྱེད་དགོས་ཡ་མི་འདུག་བ། ཨ་ནི་བཀྲ་ཤིས་དབང་འདུས་ལ་ཞེ་པོ་བཤད་ཟིན་ན་ངས་བརྟག་དཔྱད་བཏང་གི། བཀྲ་ཤིས་དབང་འདུས་གི་ཁོ་རང་རྒད་པོ་བཤད་ཡ་ཅིག་འདུག་ཨུ་ཚུགས་ཚ་པོ་ཅིག་འདུག་རེད། ཡིན་ན་ཁོ་དྲང་བདེན་བཤད་གི་རེད་མི་རྫུན་བཤད་གི་མ་རེད། མོ་དེ་བ་དེ་གཞིས་ཆགས་ལ་དང་ཐོག་མ་གཞི་རིམ་མི་མང་གི་ཚོགས་པ་སློང་མཁན་ཁོ་རེད་ད། དེ་གཞི་རིམ་མི་མང་ཚོ་ཧ་གོ། དོན་རྟོགས་བྱེད་པ་བྱེད། ཁོ་གི་ཚོགས་པ་བཙུགས་ནས་ད་ལྟ་མི་གཉིས་སུ་གཅིག་ཚོང་ཕུ་ཚོ་དང་དེ་གཉིས་འགོ་ཁྲིད་བསྐོས་ཡ་དེ་ཚོ་བསྐོས་ནས་གཞི་རིམ་མི་མང་ཡར་རྒྱས་འགྲོ་ནས་མི་དང་པོ་ཁྲིད་འོང་ཐུབ་དུས་ཁོ་གི་མི་མགོ་18་ཁྲིད་ཡོང་གི་ཡིན་ཟེར། དེ་ཉི་མ་ཁ་ཤས་ཙམ་རེད་དེ་མི་མགོ་60་ཁྲིད་གི་དེ་དུས་ང་ཚོགས་པ་ནང་ཡོད་དེར། དེ་འདྲ་ཞིག་དཀའ་ངལ་རྒྱག་མཁན་མི་དེ་ལ། ད་ད་ཆ་མ་སྤུས་ད་རུང་ཚིག་ངན་རྒྱག་ཡིན། ལས་རྒྱུ་འབྲས་རུང་གི་མ་རེད། ཁྱེད་རང་སོང་། ད་ལྟ་ནང་བཞིན་ཐང་པོ་བསྡད་གི་མ་རེད། ལྷ་དང་སྲུང་མ་ཡོད་རེད་དང་། ད་གང་ལྟར་མང་ལྟར་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་དང་དུ་ལེན་མ་ལེན་གཡོ་ཆོག་འགྲོ་ཟེར་ན་ཁྱེད་རང་ཚོ་ལམ་འགྲོ་རྒྱུག་གི་མ་རེད་ཞུ་ཡ་ཡིན། འོ་ངན་པ་བླ་སྲོག་ཡིན་ན་རེད། དོལ་རྒྱལ་ཚོགས་པ་ཡིན་ན་རེད། རྒྱ་མིའི་སོ་པ་ཡིན་ན་རེད། བོད་པ་གི་རེ་བ། བོད་པ་གི་མི་རིགས་ཀྱི་དོན་དག་དང་མི་རིགས་ཀྱི་ལ་རྒྱ་གི་ཐོག་ཏུ་ལ་ལས་ཀ་ལས་མཁན་ལ་འདྲ་མི་འདྲ་སྐྱོན་འཛུགས་བྱས་ཟེར་ན་དམྱལ་བ་ཐིག་ནག་ནང་ལྷུང་གི་རེད། འོ་དེ་རིང་དེ་འདྲའི་ཞུ་མཚམས་ཅིག་ཡིན། ཨ་ནི་རིམ་པས་ཞུ་གི་ཡོད་དང་། གཞི་རིམ་མི་མང་རང་ལ་ཞུ་ཡ་ཡོད་དང་མ་གཞན་སུ་གང་ལ་ཞུ་ཡ་མེད། གཞི་རིམ་མི་མང་རང་གི་དོན་དག་ལ་ཡི་གེ་ཐོག་ནས་སྒྲོག་སྦྱང་གནང་ཡ་ཡོད། དོན་གྱི་ཐོག་ལ་བཤད་ཡ་ཡོད་ཞུ་ཡ་ཡིན། ཨ་ནི་རིམ་པས་ཞུ་ཆོག་པ་ཐུགས།